This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོའི་ཚེས་20དང་། ཕྱི་ལོ་2022ལོའི་ཟླ་བ་3པའི་ཚེས་12རེས་གཟའ་ཉི་མ་ཉིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་བ་ཡིན། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་འཆི་མེད་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་གིས་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་བ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་64པ་སྲུང་བརྩི་ཞུས་གནང་ཡོད་པའི་སྐོར་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུ་ནི་ང་ཚོས་རྒྱུན་དུ་ནས་སྤེལ་དགོས་པའི་ལས་འགུལ་གལ་ཆེ་ཞིག་ཡིན་པ། ས་གནས་མཐུན་ཚོགས་ཀྱི་ཚོགས་གཞོན་རིག་འཛིན་ལྷ་མོ་ལགས་ཀྱིས་གསུངས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་བུད་མེད་རྣམས་ནས་བོད་མི་རྒྱལ་གཅེས་རྣམས་ཀྱི་མཛད་རྗེས་རྗེས་དྲན་གྱི་བསྔོ་སྨོན་གསོག་སྒྲུབ་དང་མཆོད་འབུལ་གནང་བའི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ། མཇུག་ཏུ་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ན་གཞོན་ནུས་སྤེལ་ལས་གཞིའི་སོན་རྩ་འཛོམས་རའི་སྐོར་འགན་འཛིན་ཀུན་བཟང་ཚེ་འཕེལ་ལགས་དང་ལྷན་དུ་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་64པ་སྲུང་བརྩི་ཞུས་གནང་ཡོད་པའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུས་གནང་གི་རེད། ཕྱི་ལོ་1959ལོ་ཡི་ཕྱི་ཟླ་3པའི་ཚེས་12ཉིན་བོད་ཀྱི་རྒྱལ་ས་ལྷ་སར་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་དཔའ་མོ་ཀུན་བཟང་ལགས་གཙོས་པའི་བོད་ཀྱི་བུད་མེད་སྟོང་ཕྲག་མང་པོ་འདུ་འཛོམས་ཀྱིས་རྒྱ་ནག་གཞུང་གིས་བོད་ས་དབང་བསྒྱུར་བྱས་པར་གྱེན་ལངས་གནང་ནས་ལོ་ངོ་64ཧྲིལ་པོ་འཁོར་བའི་ཉིན་དང་བསྟུན། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་སོང་། སྐབས་དེར་མཛད་སྒོའི་ཐོག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་སློབ་སྟོན་པ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས། དེ་རིང་གི་ཉིན་མོ་ནི་གལ་ཆེན་པོ་རེད་ཅེས་བརྗོད་པ་ཙམ་གྱིས་འདང་གི་མེད་པར། དུས་རྟག་ཏུ་བོད་མིའི་འཐབ་རྩོད་སེམས་ལ་བཅངས་ཏེ། ཚང་མས་ནུས་པ་མཉམ་སྤུངས་ཀྱི་སྒོ་ནས་ལས་འགུལ་སྤེལ་བའི་ཐོག་བོད་ཀྱི་འཐབ་རྩོད་ནི་མི་རིགས་ཤིག་གི་འཐབ་རྩོད་ཡིན་ཞེས་གསུངས་གནང་སོང་། ང་ཚོ་རྒྱ་གར་ལ་ཡོང་དགོས་རྒྱུ་མཚན་ག་རེ་བྱས་ནས་ཡོང་པ་རེད། ད་ག་ནང་བཞིན་སོ་སོ་ལུང་པ་བཞག་བྱས་ནས་ཡོང་པ་མ་རེད། ཡིན་ནའི་མ་བཞག་ཀ་མེད་བྱས་ནས་ཡོང་པ་རེད་པ། ང་ཚོ་ལྟོ་གོས་ལ་མ་འགྲིག་པ་བྱས་ཟ་རྒྱུ་འཐུང་རྒྱུ་མེད་པ་བྱས་ནས་ཡོང་པ་མ་རེད། ཡིན་ནའི་སོ་སོར་ཡོད་པ་དེ་གས་དེ་གང་ག་ཕར་བཞག་བྱས་འདུག་བྱས་ནས་ཡོང་པ་རེད། སྐྱབས་མགོན་རིན་པོ་ཆེ་ནས་གཙོས་པའི་ཚང་མ་འདུག་བྱས་ནས་ཕེབས་པ་རེད། དེ་ག་རེ་བྱས་ནས་ཕེབས་པ་རེད། ང་ཚོ་ཉི་མ་གཅིག་ལ་སོ་སོའི་ལུང་པའི་ཐོག་ལ་དཀའ་ལས་བརྒྱབ་བྱས་ནས་ང་ཚོའི་གཅེས་པའི་རྒྱལ་ཁབ་དེ་རྒྱ་ནག་གཞུང་གི་བཙན་འཛུལ་འོག་ནས་ཚུར་བཏོན་ཐུབ་པ་ཅིག་བྱེད་ཀྱི་ཡིན་བསམ་དམིགས་ཡུལ་དེ་འཁྱེར་ནས་ཡོང་པ་རེད་མ་གཏོགས་ང་ཚོ་ཟ་རྒྱུ་འཐུང་རྒྱུ་མེད་པ་བྱས་ནས་ཡོང་པ་མ་རེད། ཕ་ག་རང་བསྡད་བྱས་ནས་རྒྱ་ནག་གཞུང་ལ་ཡ་དཔེ་ལས་འཁྲབ་བྱས་བསྡད་པ་ཡིན་ན་དཀའ་ངལ་གང་ཡོང་མདོག་ཁ་པོ་མ་རེད་བསམ་གི། ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས་ཀྱིས་བུད་མེད་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ཡོངས་ཁྱབ་བསྒྲགས་གཏམ་སྒྲོག་སྦྱང་གནང་བའི་ནང་། གཙོ་བོ་དགོས་འདུན་དོན་ཚན་གསུམ་ལ་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་སོང་། དོན་ཚན་གསུམ་ཅིག་བཏོན་ཡོད་རེད་བ། འདི་དང་པོ་དེ་ག་རེ་ལབ་ན་བོད་རྒྱ་ཞི་མོལ་གྱི་གྲོས་མོལ་ཅིག་ཡོད་རེད་བ། འདི་མགྱོགས་ནས་མྱུར་དུ་སེལ་ཐབས་དང་ཨ་ནི་འདི་རྒྱལ་སྤྱིའི་མི་མང་ཚོས་ཀྱིས་གང་ཐུབ་ཐུབ་ཀྱིས་འདི་རྒྱ་ནག་གཞུང་ལ་གནོན་ཤུགས་གནང་རོགས་གནང་ལབ་ཡས་གཅིག་དང་ཨ་ནི་གཉིས་པ་འདི་ད་ལྟ་པཎ་ཆེན་རིན་པོ་ཆེ་གཙོས་པའི་ཨ་ནི་ཆབ་སྲིད་ཀྱི་ད་བཙོན་པ་མང་པོ་ཅིག་གར་སོང་ཆ་མེད་དུ་གྱུར་བསྡད་ཡོད་རེད། བཙོན་ཁང་ནང་ལ་ཡོད་རེད། འདི་གའི་ཆ་ཚང་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་བཏང་དགོས་འདུག་ལབ་ནས་རྒྱལ་སྤྱིའི་མི་མང་རྣམས་ཀྱིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་ཀྱི་འདུག་ཞུ་ཡས་གཅིག་དང་ཨ་ནི་གསུམ་པ་འདི་ད་ལྟ་བོད་ནང་ལ་རེད་བ། DNA དང་ཨ་ནི་ད་ག་ནང་བཞིན་གྱི་Colonial Boarding School ཕ་མ་དང་ཁ་བྲལ་བྱས་ནས་ཨ་ནི་སྤུ་གུ་སློབ་གྲྭ་ལ་བཅུག་ཡས་འདི་འདྲའི་གི་འདི་འདྲའི་ཅིག་འཆར་གཞི་མི་རིགས་རྩ་མེད་བཟོ་ཡས་ཀྱི་ལས་གཞི་ཅིག་སྤེལ་བསྡད་ཡོད་རེད། འདི་གི་ཐོག་ལ་ཨ་ནི་དཔེ་མི་རིགས་རྩ་མེད་འགྲོ་གི་འདུག་ཨ་ནི་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཨ་ནི་རྒྱ་ནག་ལ་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་ད་ཆ་ཚང་མས་ཀྱི་མཉམ་འབྲེལ་རྒྱལ་ཚོགས་དང་ཚང་མས་ལས་ཀྱི་སྣེ་མོ་བ་སྣེ་ཁྲིད་ཚང་མས་ཀྱི་ཨ་ནི་འདི་རྒྱ་ནག་གཞུང་ལ་འདི་བྱེད་རོགས་གྱིས། གནོན་ཤུགས་སྤྲད་རོགས་གྱིས་ལབ་ནས་ང་ཚོས་དགོས་འདུན་གསུམ་ཅིག་བཏོན་ཡོད་རེད། ཨ་ནི་འདི་ཚང་མས་ཀྱི་གནང་ཡས་ཀྱི་རེ་བ་ཞུ་གི་ཡོད། ཡང་མཛད་སྒོ་གྲུབ་མཚམས་སུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་བཞུགས་སྒར་ཉེ་འདབས་སུ་ཆགས་པའི་ཀ་ཅ་རི་བར་དུ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཞིང་། སྐབས་དེར་ལས་འགུལ་བ་དཔལ་འཛོམས་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་མི་རིགས་རྩ་མེད་བཟོ་རྒྱུ་ཡི་སྲིད་བྱུས་སྤེལ་བཞིན་པ་དེ་ འཕྲལ་དུ་མཚམས་འཇོག་དགོས་པ་གསུངས་གནང་སོང་། རྒྱ་ནག་གཞུང་ལ་བརྡ་ལན་དེ་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་དེ་ད་ལྟ་བོད་ནང་ལོགས་ལ་ང་ཚོའི་བོད་ཕྲུག་སློབ་ཕྲུག་ཆུང་ཆུང་ཚོ་ད་ལྟ་རྒྱ་ནག་གི་སློབ་གྲྭ་ནང་བཏང་གི་འདུག་བ། འདི་འཕྲལ་དུ་མཚམས་འཇོག་དགོས། དེ་མ་ཚད་བོད་ཀྱི་རིགས་རྫས་རྩད་གཅོད་གནང་གི་འདུག་བ། འདི་འཕྲལ་དུ་མཚམས་འཇོག་དགོས། ཨ་ནི་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྐུ་ཚབ་མཉམ་དུ་ལ་ཨ་ནི་ཞི་བའི་གི་ཐོག་ནས་དབུ་མའི་ལམ་གྱི་ཐོག་ནས་ཨ་ནི་གྲོས་མོལ་མགྱོགས་ནས་མགྱོགས་དུ་གནང་དགོས་འདུག་འོ་འདི་ཅིག་འབོད་སྐུལ་ཞུ་ཡ་ཡིན། ཡང་ཐེངས་འདིའི་ལས་འགུལ་ནང་རྡ་སྟེང་བོད་ཁྱིམ་སློབ་གྲྭའི་འཛིན་རིམ་9པ་ནས་12པར་བུད་མེད་སློབ་མ་རྣམས་མཉམ་ཞུགས་གནང་འདུག་པའི་ཁྲོད། སློབ་མ་ངག་དབང་དཔལ་འཛོམས་ལགས་ཀྱིས་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་ལས་འགུལ་ནང་མཉམ་ཞུགས་བྱས་པ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ག་ཡིན་ནི་ཡོད་ར། ད་འཛུལ་ཞུགས་བྱེད་ལབ་ནི་ཡོད་ར། ད་ང་ཚོ་བོད་ལ་བོད་མི་མང་པོ་མྱངས་བསྡད་ཡོད་ར། འོ་དེ་ཆེད་དུ་ཡིན་ཟེར། བོད་རང་བཙན། གཞན་ཡང་བོད་མི་རྣམས་བོད་ནས་བཙན་བྱོལ་ལ་བྲོས་བྱོལ་དུ་ཕེབས་པའི་རྗེས། རྒྱ་གར་བྱང་ཕྱོགས་ཀ་རྡོར་སྒང་གསུམ་དུ་བོད་ཀྱི་བུད་མེད་ཚོགས་པ་གསར་འཛུགས་བྱས་ཏེ་ད་བར་མི་ལོ་60ལྷག་འགྲོ་བཞིན་ཡོད་པ་དང་། ད་ལྟའི་ཆར་བུད་མེད་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་ཚོགས་མི་2000ལྷག་ཡོད་པ་དང་། ཡན་ལག་58ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་བུད་མེད་རྣམས་ནས་བོད་མི་རྒྱལ་གཅེས་རྣམས་ཀྱི་མཛད་རྗེས་རྗེས་དྲན་གྱིས་བསྔོ་སྨོན་གསོག་སྒྲུབ་དང་མཆོད་འབུལ་གནང་བའི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུས་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་12ཉིན་རྒྱ་མིས་བོད་ནང་བཙན་འཛུལ་དྲག་གནོན་ལ་ཆོལ་གསུམ་བོད་ཀྱི་བུད་མེད་རྣམས་ཀྱིས་སྙིང་སྟོབས་ཞུམ་པ་མེད་པར་རྒྱལ་བསྟན་ཆབ་སྲིད་དོན་དུ་མ་གྲོས་བསམ་པ་གཅིག་མཐུན་སྒོ་ནས་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་གྱེན་ལངས་ཀྱི་ལས་འགུལ་སྤེལ་ཏེ་མི་ལོ་ཧྲིལ་པོ་64འཁོར་བའི་ཉིན་མོ་དེ་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ས་གནས་ཁག་གསུམ་གྱི་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་ལྷན་ཚོགས་ཁག་དེ་དག་གི་ཚོགས་མིས་གཙོས་པའི་བུད་མེད་200ཡས་མས་ཤིག་མཱི་སུར་གྲོང་ཁྱེར་གྱི་རྫོང་དཔོན་ལས་ཁུངས་མདུན་དུ་འདུ་འཛོམས་ཐོག་བོད་དོན་ཆེད་རང་སྲོག་དོར་བའི་བོད་མི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མཛད་རྗེས་རྗེས་དྲན་ཞུ་ཆེད། བསྔོ་སྨོན་གསོག་སྒྲུབ་དང་མཆོད་འབུལ་གནང་བའི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་སོང་ལ། སྐབས་དེར་ལས་འགུལ་དབུ་འཛུགས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་གསུང་བཤད་གནང་བའི་ནང་། བོད་ཀྱི་བུད་མེད་རང་དབང་སྒེར་ལངས་སྐབས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྙིང་སྟོབས་ཞུམ་པ་མེད་པར་རང་སྲོག་བློས་བཏང་གནང་མཁན་རྣམས་ཀྱི་མཛད་རྗེས་རྗེས་དྲན་གྱིས་དེང་སྐབས་བོད་མི་ཚོས་ལྷོད་ཡངས་དུ་མ་སོང་བར་རྒྱུན་དུ་བོད་དོན་ཐོག་སེམས་ཁུར་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐུལ་མ་གནང་ཡོད་པ་རེད། ཡིན་ནའི་འདིའི་སྐབས་སུ་ལ་དཔའ་མོ་ཚོ་གི་གཉིད་ལམ་ལ་མེ་སྒྱོགས་ཀྱི་མེ་མདའ་དང་མེ་སྒྱོགས་གོ་མཚོན་མང་པོ་འཇོག་ལ་དང་ཐོག་སྲོག་འབེན་ལ་བཙུགས་ནས་ཡར་ཐོན་དུས་དེ་ཚོ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་པ། དེ་འདྲའི་ཐོག་ནས་ཨ་ནི་ང་ཚོ་དུས་དང་རྣམ་པ་ཀུན་ཏུ་སེམས་པ་ལ་དེ་ཚོ་དྲན་གསོ་ཡང་ཉིན་རེ་ཉིན་རེ་དྲན་གསོ་བྱེད་དགོས་ཡ་དེ་ཁོང་ཚོའི་གི་སེམས་པ་ལ་བསྐྲུན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ག་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་ཅིག་དེ་ནས་མཚམས་མཚམས་སྣང་བ་ཡེངས་བསྡད་མཁན་འདྲ་བོ་ཆགས་དུས་ང་ཚོས་དེ་ཚོ་ཡ་སེམས་གསོ་བསྐྲུན་དགོས་ཡ། གསུམ་བཅུའི་དུས་དྲན་དང་བུད་མེད་སྒེར་ལངས་ཙམ་མིན་པ་ཉིན་ལྟར་རེ་བཞིན་ང་ཚོ་ཐེངས་མ་གཅིག་སྐར་མ་གཅིག་གི་ནས་ཆུ་ཚོད་གཅིག་དེ་ནས་སྐར་མ་གཅིག་གི་ནས་ང་ཚོ་བོད་ཀྱི་དེ་དྲན་དགོས་ཡ་དང་། དེ་ལ་རྒྱ་དང་སེམས་ལ་གནས་དགོས་ཡ་དེ། ད་རིང་ལས་འགུལ་འདིའི་ནང་བོད་མི་རྒན་གཞོན་སྣ་ཚོགས་ཤིག་ཚོགས་ཞུགས་གནང་འདུག་ལ། བོད་མི་ཚོས་ལས་འགུལ་འདིའི་ནང་ཚོགས་ཞུགས་གནང་དགོས་པའི་རྒྱུ་མཚན་གསུང་ཡས་ལ། ཨ་ནི་ངའི་མིང་ལ་སྐྱིད་པ་ཚེ་རིང་ཡིན་ར། ང་ཧུན་སུར་རབ་རྒྱས་གླིང་ཨེལ་གྲོང་སྡེ་ཁང་གླ་32ནས་ཡིན། ཨ་ནི་ད་རིང་གི་ང་ཚོ་འདི་བུད་མེད་སྒེར་ལངས་འདི་ལ་ཡོང་དགོས་ཡ་འདི་ཨ་ནི་འདི་ཅིག་གལ་གནད་ཆེན་པོ་ཞེ་པོ་ཅིག་དང་ཨ་ནི་ང་རང་ཚོ་རྩ་དོན་ལ་ཡ་གལ་གནད་ཆེན་པོ་ཞེ་པོ་ཅིག་བརྩིས་ནས་ཨ་ནི་འདི་ལ་བཅར་བ་ཅིག་ཡིན། ཨ་ནི་ང་རང་སྤྱིར་བཏང་གི་ལོ་བྱས་པ་ཡིན་ན་ལོ་73སླེབས་བསྡད་ཡོད། ད་ལོ་73སླེབས་ནས་ཀྱི་འདི་འདྲའི་ཡོང་གི་ཡོད་པ་འདི་ཨ་ནི་ལོ་རྒན་པ་ཚོ་ད་སེམས་ཤུགས་ཡོད་རེད། ཡིན་ད་ཡིན། ཨ་ནི་ལོ་ཆུང་བ་ཚོ་ཨ་ནི་དེ་ལས་རྒན་པའི་གི་ཨ་ནི་སེམས་ཤུགས་ཅིག་འཕར་ཡས་ཀྱི་ཆེད་དུ་དང་དེ་འདྲའི་ཆེད་དུ་ལ་ཡ་ད་རིང་དམིགས་བསལ་གྱི་ཨ་ནི་དཀའ་ངལ་དང་དེ་འདྲའི་ཁག་ཁུར་ཅིག་མ་འཛེམས་ནས་ཡོང་ཡས་དེ་འདི་ཡིན། ངའི་མིང་ལ་ཉི་མ་ཆོས་སྒྲོན་ལབ་ཀྱི་ཡོད། ང་ཀོ་ལི་གྷལ་གཞིས་ཆགས་ནས་ཡིན། ཀོ་ལི་གྷལ་བུད་མེད་ལྷན་ཚོགས་ཡིན། སྤྱི་ཟླ་3པའི་ཏ་རིག་12ང་ཚོ་བོད་ལ་དཔེ་དཔའ་བོ་དཔའ་མོ་མང་པོ་དེ་རྒྱ་མི་གིས་དཔེ་ཐུབ་ཚོད་བཏང་ནས་དཔེ་གསོད་སྐྱོན་མང་པོ་བྱུང་རེད། ཨ་ནི་ང་ཚོ་བུད་མེད་ཚང་མ་འགན་ལེན་འཁྱེར་དགོས་རེད། བུད་མེད་ཡོངས་རྫོགས་འགན་ལེན་འཁྱེར་དགོས་རེད། བོད་པ་ཚང་མས་འགན་ལེན་འཁྱེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་བཞིན་སྒྲུབ་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་པ་ནང་བཞིན་ང་ཚོ་ཚང་མ་བྱེད་དགོས་རེད། ཨ་ནི་པཎ་ཆེན་རིན་པོ་ཆེ་དམིགས་བསལ་གྱི་པཎ་ཆེན་རིན་པོ་ཆེ་དང་ཨ་ནི་བཙོན་པ་ཚང་མ་མྱུར་དུ་མྱུར་དུ་དཔེ་ཁོ་ར་ང་ཚོ་དཔེ་ནི་མ་དེ་གློད་གྲོལ་ཡོང་ཡ་ལ་ཨ་ནི་ང་ཚོ་གི་དཔེ་ཁོ་ར་ཚང་མས་ཀྱི་འགན་འཁྱེར་ནས་ནང་རེ་ངོ་རེ་འགན་འཁྱེར་ནས་ནང་གི་ཨ་མ་ཚང་མ་ལ་སོ་སོ་སྤུ་གུ་ལ་ག་འདྲའི་བྱམས་སྙིང་རྗེ་ཡོད་པ་ནང་བཞིན། བདེ་སྐྱིད་ལྷ་ས་ཀེམ་13ཁང་གླ་18ཡིན། མིང་ལ་བློ་གྲོས་ཞེས་ལབ་ཡོད། དེ་རིང་འདིར་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན། རྒྱ་མི་དམར་པོ་གིས་དྲག་གནོན་བྱས་ནས་ད་ལོ་ངོ་70ཙམ་ཞིག་འགྲོ་གི་ཡོད་རེད། ཟླ་3 པའི་ཏ་རིག་12 ལ་བུད་མེད་སྒེར་ལངས་དེའི་གི་མཉམ་ཞུགས་བྱས་ནས་ཡོང་དགོས་རྒྱུ་མཚན་དེ་ཡིན། གལ་གནད་ང་ཚོ་རྒྱ་མི་དམར་པོ་གི་དྲག་གནོན་དེ་མཚམས་མ་ཆད་བར་དུ་ང་ཚོ་ལས་འགུལ་དེ་མཚམས་བཅད་ནས་ད་དུང་གི་དེ་ག་རང་གི་ལས་འགུལ་དེ་མུ་མཐུད་ནས་བྱེད་ཀྱི་རེད། ཁོང་ཚོ་གི་དྲག་གནོན་ཆེ་རུ་བཏང་ན་ང་ཚོ་གི་ལས་འགུལ་དེ་ཆེ་རུ་གཏོང་གི་རེད། པགས་པ་ཐོག་ནས་བུ་རྒྱུན་ང་ཚོ་རྒྱུན་མ་ཆད་པའི་ཐོག་ནས་དྲག་གནོན་དེ་ཆེ་རུ་ང་ཚོ་ཁོང་ཚོ་དྲག་གནོན་ལ་བལྟས་བྱས་ནས་ང་ཚོ་ལས་འགུལ་དེ་རྒྱ་ཆེ་རུ་དེ་ག་རང་གཏང་གི་རེད། ཡང་ཧུན་སུར་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་རྟ་མགྲིན་སྒྲོལ་མ་ལགས་ཀྱིས་གསུང་ཡས་བྱས་ན། ད་ལོ་ནམ་རྒྱུན་ནང་བཞིན་གྱི་མཱི་སོར་གྲོང་ཁྱེར་ནང་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་རྒྱུར་ཆོག་མཆན་རག་མེད་པའི་འགྲེལ་བརྗོད་གནང་བྱུང་། ཨ་ནི་གཙོ་བོ་དེ་ང་ཚོ་རྒྱུན་དུ་ད་ཕྱག་ལས་གནང་ཡ་དེ་ང་ཚོ་ད་ལྟ་མཱི་སོར་གྲོང་ཁྱེར་གྱི་ད་ལྟ་རྒྱལ་ཁང་གི་མདུན་ཐང་ནས་ང་ཚོ་འདུག་བྱས་ནས་ཨ་ནི་ཞི་བའི་རྔམ་སྟོན་ཁྲོམ་སྐོར་འདུག་གནང་གི་ཡོད་རེད། ད་ལྟའི་ཆ་ལ་ད་ལྟ་ང་ཚོ་གི་གྲོང་ཁྱེར་ནང་ལོགས་ལ་དུ་ཆོག་མཆན་རག་མ་སོང་། འདི་རག་མ་དགོས་པའི་རྒྱུ་མཚན་གཙོ་བོ་འདི་ད་ལྟ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ཁོ་རང་འདུག་ཕྱིན་ད་ལྟ་དེ་རིང་མེ་སོར་འདུག་ཕྱིན་འབྱོར་གནང་གི་འདུག་འདི་གི་ཆེད་དུ་ད་ལྟ་ཉེན་རྟོག་པ་མང་པོ་ཅིག་ཁོ་རང་གི་ད་སྐུ་སྲུང་གི་ཆེད་དུ་འདུག་ཕེབས་དགོས་ཀྱི་ཡོད་འདུག་ཨ་ནི་འདུག་ཕྱིན་ནས་ང་ཚོ་ལ་བཀའ་འཁྲོལ་མ་རག་པའི་གཙོ་བོ་འདི་འདུག་བྱུང་སོང་ཞུ་ཡ་ཡིན། དེ་མཚུངས་ད་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་གཞིས་ཁོངས་དེའི་ནང་གི་བུད་མེད་ལྷན་ཚོགས་ཀྱི་ཚོགས་མིས་གཙོས་པའི་བོད་མི་སེར་སྐྱ་མི་མང་རྣམས་ནས་བོད་བསྟན་སྲིད་མི་རིགས་དོན་དུ་རང་སྲོག་བློས་བཏང་གནང་མཁན་བོད་མི་རྒྱལ་གཅེས་པ་རྣམས་ཀྱི་མཛད་རྗེས་རྗེས་དྲན་གྱི་བསྔོ་སྨོན་གསོག་སྒྲུབ་དང་མཆོད་འབུལ་གནང་བའི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་64 པ་དེ་སྲུང་བརྩི་ཞུས་གནང་ཡོད་པ་རེད། གཞི་རྩའི་བོད་ཀྱི་བུད་མེད་ལྷན་ཚོགས་དེ་ནི་རྒྱ་མིས་བོད་ནང་ཁྲིམས་འགལ་གྱིས་བཙན་འཛུལ་དྲག་གནོན་བྱས་པར། ཕྱི་ལོ་1959 ཟླ་བ་3 པའི་ཚེས་12 ཉིན། བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་སྟོང་ཕྲག་མང་པོས་རྒྱ་གཞུང་ལ་ཞི་བའི་གྱེན་ལངས་ཀྱི་ལས་འགུལ་སྤེལ་ཏེ་བོད་ཀྱི་བུད་མེད་ལྷན་ཚོགས་དེ་བཞིན་གསར་འཛུགས་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་དེ་ནི་ཕྱི་ལོ་1984 ཟླ་བ་9 པའི་ཚེས་10 ཉིན་བཙན་བྱོལ་ནང་བསྐྱར་གསོ་ཐུབ་པ་བྱུང་སྟེ། ད་ལྟའི་ཆར་ལྷན་ཚོགས་དེའི་ཡན་ལག་འཛམ་གླིང་རྒྱལ་ཁབ་ཁག་58 ཀྱི་ནང་ཚོགས་མི་2000 བརྒལ་བ་ཞིག་ཡོད་པ་རེད་འདུག་ལ། ལྷན་ཚོགས་དེའི་གཞི་རྩའི་དམིགས་ཡུལ་དེ་ནི་རྒྱ་གཞུང་གིས་བོད་ནང་བུད་མེད་རྣམས་ལ་ཚུལ་མིན་གྱི་བྱ་སྤྱོད་སྤེལ་བ་སྤྱི་དང་། ལྷག་པར་དུ་བོད་པའི་ཆོས་དང་རིག་གཞུང་ཆབ་སྲིད་དང་། སྤྱི་ཚོགས་བཅས་ཀྱི་རང་དབང་དང་དེ་བཞིན་བུད་མེད་རྣམས་ལ་སྐྱེ་སྒོ་བཀག་པ་སོགས་གནད་དོན་འདྲ་མིན་ཐོག་དོ་སྣང་གོ་རྟོགས་སྤེལ་བ་དང་། བཙན་བྱོལ་ནང་བོད་མིའི་ངོ་བོ་མཚོན་པའི་བོད་པའི་ཆོས་དང་རིག་གཞུང་དང་བཅས་རྒྱུན་འཛིན་གནང་བ་དང་། སྤྱི་ཚོགས་དང་ཤེས་ཡོན་ཁོར་ཡུག་སོགས་གནད་དོན་འདྲ་མིན་ཐོག་ཞབས་ཞུ་སྒྲུབ་བཞིན་པ་དང་། བོད་ཀྱི་བུད་མེད་ལྷན་ཚོགས་དེ་ནི་མང་གཙོའི་ལམ་སྲོལ་ཐོག་ནས་འོས་འདེམས་བྱས་པའི་དབུས་ས་གཉིས་ཀའི་སྒྲིག་འཛུགས་ཤིག་ཡིན་པ་དང་། དེ་ནི་བཙན་བྱོལ་ནང་བོད་མིའི་གཞུང་འབྲེལ་མེད་པའི་ཚོགས་པ་ཆེ་གྲས་ཤིག་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ནི་ང་ཚོས་དུས་རྒྱུན་དུ་ནས་སྤེལ་དགོས་པའི་ལས་འགུལ་གལ་ཆེ་ཞིག་ཡིན་པ། སྐུ་མགྲོན་གཙོ་བོ་ས་འཐུས་ཚོགས་གཞོན་རིག་འཛིན་ལྷ་མོ་ལགས་ཀྱིས་བུད་མེད་སྒེར་ལངས་ཐེངས་64 པའི་ཐོག་གསུངས་ཡོད་པའི་སྐོར། ང་ཚོའི་སྒང་ཏོག་ཁུལ་གྱི་ས་གནས་ཀྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བ་ཞིག་གསན་རོགས་གནང་། དེ་རིང་གི་ཉིན་མོར་ཕྱི་ལོ་1959 ལོར་བོད་ཀྱི་རྒྱལ་ས་ལྷ་སར་རྒྱ་དམར་གཞུང་གིས་བོད་མིར་དྲག་གནོན་བྱེད་སྐབས་ཕོ་བྲང་པོ་ཏཱ་ལའི་མདུན་དུ་བོད་མདོ་དབུས་ཁམས་གསུམ་ནས་བུད་མེད་སྟོང་ཕྲག་མང་པོས་རྒྱ་དམར་གྱི་དབང་སྒྱུར་ལ་ངོ་རྒོལ་བྱས་ཏེ་མི་ལོ་ཧྲིལ་པོ་64 འཁོར་བའི་དུས་དྲན་འཁེལ་གྱི་ཡོད་སྟབས། སྒང་ཏོག་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་ཐོག་ཅན་མ་རི་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོམས་ཆེན་ནང་མི་མང་འདུ་འཛོམས་ཀྱི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ས་འཐུས་ཚོགས་གཞོན་རིག་འཛིན་ལྷ་མོ་ལགས་ཀྱིས་དུས་དྲན་དང་འབྲེལ་བའི་གསུང་བཤད་ནང་། ཕྱི་ལོ་1959 ལོར་རྒྱ་དམར་གྱིས་བོད་མིར་བཙན་གནོན་བྱེད་སྐབས་བོད་ཀྱི་བུད་མེད་དཔའ་མོ་མང་པོ་ཞིག་ནས་རང་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་རང་སྲོག་བློས་བཏང་གནང་བ་དེ་དྲན་གསོ་དང་། ལྷག་པར་དུ་ཁོང་རྣམ་པའི་སྙིང་སྟོབས་དང་བློས་གཏོང་ལ་རྗེས་དྲན་དང་གདུང་སེམས་མཉམ་སྐྱེད་ཞུས་པ་དང་ཆབས་ཅིག་ཁོང་གིས་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་ཆེད་ང་ཚོར་ཉིན་མོ་དང་དུས་ཚོད་ཞིག་ཟུར་དུ་དགོས་ཀྱི་མེད་པར། ང་ཚོས་དུས་རྒྱུན་དུ་ནས་སྤེལ་དགོས་པའི་ལས་འགུལ་གལ་ཆེ་ཞིག་ནི་སོ་སོའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་གནང་རྒྱུ་དེ་ཡིན་པ་གསུངས་གནང་སོང་། ང་ཚོ་མི་རྒན་པ་གིས་མི་ཆུང་བ་རྩིས་སྤྲད་དུས་ཙམ་པ་ག་རེ་རྩིས་སྤྲད་ཡ་ཡོད་རེད། རྩིས་སྤྲད་ཡ་དེ་སོ་སོའི་རིག་གཞུང་དེ་རེད། སོ་སོའི་ངོ་བོ་དེ་རེད། ངོ་བོ་དེ་བརླག་སོང་ན་ཚར་རེད། རྩ་དོན་བརླག་རེད། ཡོད་མ་རེད་བ། བྱས་ཙང་འོ་འདི་ང་ཚོས་ཤུགས་སྐྱོན་ཡ་གལ་ཆེན་པོ་རེད་བསམ་གི་འདུག་འདི་ཐོག་ལ། འདི་དང་མཉམ་དུ་ད་ལས་འགུལ་སྤེལ་ལབ་དུས་ཙམ་པ་ལས་འགུལ་གཅིག་ང་ཚོའི་སྐད་དེ་ཧྲ་ཏག་ཏག་རྒྱག་ཡ། སོ་སོ་བོད་པ་གི་རིག་གཞུང་ག་རེ་ཡིན་ནའི་ཚང་མ་ཧྲ་ཏག་ཏག་བྱས། དཔེར་ན་ཆ་བཞག་ན་ནང་གི་གཅིག་གི་ཆ་བཞག་ནས་སྤུ་གུ་གཅིག་གསོ་སྐྱོང་བྱས་སོང་ན་སྤུ་གུ་དེ་ལ་གསོ་སྐྱོང་བྱེད་དུས་ཙམ་པ་ཁ་ལག་ཡན་ཆད་དོ་སྣང་བྱེད། ཁ་ལག་ཡག་པོ་ཞིག་སྤྲད་སོང་ན་འཕྲོད་བསྟེན་ལ་དོ་སྣང་བྱུང་ར། འཕྲོད་བསྟེན་བྱུང་ན་མི་ཡག་པོ་བྱུང་སོང་ན་ང་ཚོ་སྤྱི་ཚོགས་ཡག་པོ་ཡོང་གི་རེད་བ། དེ་བཞིན་ཡང་ཁོང་གིས་འདས་པའི་ལོ་ཤས་ནང་ང་ཚོའི་སྤྱི་ཚོགས་ནང་ཆོལ་ཁ་དང་ཆོས་བརྒྱུད་ཀྱི་འཐེན་འཁྱེར་འོག་བོད་མིའི་གཅིག་སྒྲིལ་ལ་ཉམས་རྒུད་ཕྱིན་པའི་དུས་སྐབས་འདིར་སྒང་ཏོག་ནང་གི་བོད་མི་ཁག་ཅིག་ནས་མ་སྐུལ་དང་བླངས་ཐོག་ཆོལ་གསུམ་སྒོར་གཞས་ཚོགས་པ་ཞེས་བཙུགས་ནས་སྤྱི་ཚོགས་ནང་ཁུལ་འཆམ་མཐུན་གྱི་ལས་འགུལ་སྤེལ་ཐུབ་པ་དེ་བོད་པའི་སྤྱི་ཚོགས་ནང་མིག་དཔེ་བཟང་པོ་ཞིག་འདོན་ཐུབ་པ་ཞིག་ཆགས་ཡོད་པ་གསུངས་སོང་། ང་ཚོ་སྤོབས་པ་ཞིག་ང་ཚོ་སྒང་ཏོག་ནས་ཡིན་ལབ་དུས་ཙམ་པ་སྤོབས་པ་བྱེད་དགོས་འདུག་ཁ་ཤས་ང་ཚོ་དེ་ལ་འཐེན་འཁྱེར་ཡོད་མ་རེད། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ག་བ་ལ་འཛོམས་ཤོག་ཟེར་ནས་འཛོམས་ཆོག་ཆོག་ཚང་མ་ཁོ་ཁམས་པ་རེད། ང་དབུས་གཙང་ཡིན། ཁོ་ཨ་མདོ་རེད། དེ་སྐད་ཆ་ཁོ་རང་ཡོད་མ་རེད། ང་ཚོ་བོད་པ་ཡིན་ལབ། ང་ཚོ་སྒང་ཏོག་གི་བོད་མི་དེ་ཚོ་གི་ས་ཆ་གཞན་པ་ཚང་མ་གཞིས་ཆགས་ཁག་ག་བ་ཡིན་ནའི་ད་དེ་ཚོ་ཚང་མ་ལ་དཔེ་མཚོན་སྟོན་དགོས་ཡ་ཅིག་ཆགས་བཞག་འདི་ཞུ་ཡ་ཡིན། ཨ་ནི་དབུས་གཙང་གི་ཚོགས་གཙོ་མཆོག་ལ་ནི་མུ་མཐུད་ནས་འདི་འདྲའི་གི་ལས་འགུལ་སྤེལ་རོགས་གནང་ཞུ། འདི་ཚོའི་ལས་འགུལ་རེད། ལས་འགུལ་མངོན་གསལ་དོད་པོ་ཡོད་མ་རེད། ལས་འགུལ་རེད། ཡིན་ནའི། ཡང་ཐེངས་འདིའི་མཛད་སྒོའི་ཐོག་མཉམ་ཞུགས་གནང་མཁན་བུད་མེད་རྒན་གཞོན་ཁག་ཅིག་ལ་བུད་མེད་སྒེར་ལངས་ཀྱི་མཚོན་དོན་དང་གལ་གནད་ཐོག་རང་རང་སོ་སོའི་བསམ་ཚུལ་ཇི་ཡོད་སྐོར་བཅར་འདྲི་ཞུས་སྐབས་ས་གནས་བུད་མེད་རྒྱུན་ལས་འབའ་རི་འཆི་མེད་ལགས་ནས། བོད་ལ་1959་ལ་ཨ་ནི་བོད་མ་ཨ་མ་དེ་ཚོ་གིས་སོ་སོའི་ནང་དང་སོ་སོའི་ལུས་སྲོག་བློས་བཏང་ནས་ཡ་སོ་སོ་བོད་ཀྱི་ཆེད་དུ་ཨ་ནི་སྐད་བརྒྱབ་ནས་ཡ་སྐད་འབོད་བྱས་ནས་ལྷ་ས་བར་སྐོར་ལ་ཡ་ཕེབས་པ་རེད་ཟེར་ང་ཚོས་ཀྱི་དེ་འདྲས་གོ་མྱོང་། དེ་ཨ་ནི་མ་གཅིག་གཅིག་ལ་རྩིས་སྤྲོད་སྤྲད་ཡ་གི་ཐབས་ཤེས་འདྲ་པོ་བྱེད་ཀྱི་ཡོད། ཡང་བོད་ལྷ་ས་ནས་ཡིན་པ་ད་ལྟ་རང་ལོ་73་ལ་སོན་པ་ཨ་ཅག་ལྷག་པ་སྒྲོལ་མ་ལགས་ཀྱིས་བོད་ནང་བུད་མེད་སྒེར་ལངས་བྱུང་སྐབས་ཁོ་མོ་ལོ་11་ཡིན་པ་དང་སྐབས་དེ་དུས་ཁོ་མོ་རྒྱ་གར་འབྲས་ལྗོངས་ནང་ཡོད་པ་དང་བོད་ནང་རྒྱ་དམར་གྱིས་དྲག་གནོན་བྱས་པའི་གནས་ཚུལ་ཐོས་སྐབས་ཁོ་མོར་སེམས་འཚབ་དང་སྡུག་བསྔལ་ཆེན་པོ་བྱུང་ཡོད་པ་འགྲེལ་བརྗོད་གནང་བྱུང་། པཱ་ལགས་ལ་དཔེ་དཀའ་ངལ་བྱུང་ཤག་པཱ་ལགས་བཙོན་ཁང་ལ་བཞག་གནང་ཤག་ཨ་ནི་གཞུག་གུ་ཚུར་རྒྱ་གར་ལ་ང་ཚོ་ཐུག་ག་ཕེབས་དུས་ག་ལ་ཞབས་ཙི་ད་རྐྱང་ཡ་མི་འདུག་ཞབས་ཡ་ཙི་ཨ་ནི་འདི་འདྲའི་ས་ཀ་དཔེ་སེམས་པ་སྐྱོ་སོང་། དེ་ག་ང་ལོ་ལྟར་རེ་བཞིན་དེ་བུད་མེད་སྒེར་ལངས་དེ་བཅར་གི་ཡོད། ཨ་ནི་ང་ཚོ་བོད་མི་ཚང་མ་ལོ་ལོ་གི་སེམས་ཤུགས་གནང་རོགས་གནང་། རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཚེ་སྲིད་མཐའི་བར་དུ་བརྟན་པར་ཤོག་ང་ཚོ་བོད་ཁ་བ་ཅན་སྐྱབས་མགོན་རིན་པོ་ཆེ་བཞུགས་ཁྲི་ལ་བཞུགས་གདན་མཛད་པའི་མཇལ་ཡོད་པའི་སྨོན་ལམ་ཉི་མ་རྟག་པར་བཏབ་ཀྱི་ཡོད་གོ། ཡང་རང་ལོ་72་སོན་པ་ཨ་ཚང་ལྷ་མོ་ལགས་ཞུ་བ་ཞིག་ནས་ད་རིང་གི་ཉིན་མོར་གལ་ཆེ་དོན་ཆེར་བརྩིས་ནས་བཅར་བ་ཡིན། ཚང་མས་བོད་ཀྱི་རྩ་དོན་ཆེད་དུ་སེམས་ཤུགས་མ་ཆག་ནས་ལས་འགུལ་ནང་མཉམ་ཞུགས་གནང་རོགས་ཞེས་གསུང་གི་འདུག་ཨ་ནི་ང་ཚོ་ད་རྒྱ་གར་ལུང་པ་ལ་སླེབས་ནས་ང་ལོ་སྟོབས་ན་དེ་གས་ཕྱིན་སོང་། ཨ་ནི་རྒྱ་གར་ཨིན་ཇིའི་འོག་ལ་བསྡད་ནས་ལོ་200་ཕྱིན་ང་རེད། ཨ་ནི་ང་ཚོ་ད་བོད་པ་ད་ག་ཚོད་ཕྱིན་ངས་མ་ང་ཚོ་སེམས་ཤུགས་མ་ཆག་པ་བྱས་ནས་ཨ་ནི་བོད་ཀྱི་རྩ་དོན་དོན་དག་ལ་གང་གས་ཀྱི་ཨ་ནི་སེམས་ཤུགས་གནང་རོགས་གནང་ཞུ་ཡ་ཡིན། མཛད་སྒོ་གྲུབ་རྗེས་བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་རྗེས་དྲན་ཞུ་ཆེད་མར་མེ་ཞལ་ལྕེ་དང་བདེན་ཚིག་སྨོན་ལམ་དང་མ་ཎི་གསོག་སྒྲུབ་སོགས་གནང་ཡོད་པ་རེད། དེ་བཞིན་རྒྱ་གར་བྱང་ཤར་ཀ་ལོན་སྦུག་རྡོ་རྗེ་གླིང་སོ་ན་ད་དང་ར་ཝང་ལ་བཅས་ཀྱི་ནང་བུད་མེད་སྒེར་ལངས་ཐེངས་64་པ་དེ་བཞིན་ལས་འགུལ་གྱི་རྣམ་པ་འདྲ་མིན་ཐོག་སྲུང་བརྩི་ཞུས་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་བ་ཡིན། སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་ཡིན། ཁ་ཉིན་བོད་མིའི་སྒྲིག་འཛུགས་ཀྱིས་བོད་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64་པ་དེ་སྲུང་བརྩིའི་མཛད་སྒོར་ཕྱི་རྒྱལ་གྱི་གྲོས་ཚོགས་ཁག་གི་འཐུས་མི་གྲངས་30་ཆེད་བཅར་ཞུས་ཡོད་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་བཀོད་སྤེལ་གནང་འདུག་དེ་ཡང་ཁ་ཉིན་ཕྱི་ཚེས་10་ཉིན་གྱི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་བོད་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64་པའི་དུས་དྲན་སྲུང་བརྩིའི་མཛད་སྒོར་ཡུ་རོབ་ཀྱི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ནི་ཀོ་ལཱས་པེག་ས་གཙོས་གྲོས་ཚོགས་ཀྱི་འཐུས་མི་བཞི་དང་། མེག་སི་ཀོ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ལྕམ་ལི་ཌི་ཡ་གྷར་ཤི་ཡ་ཨ་ན་ཡ་གཙོས་འཐུས་མི་དགུ་དང་། ལི་ཐུ་ནི་ཡའི་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་འཐུས་མི་ཨ་རུ་ནཱས་ཝ་ལན་སི་ཀཱས་དང་། ཐའེ་ཝན་གྱི་གྲོས་ཚོགས་འཐུས་མི་བཅས་ཕྱི་རྒྱལ་གྱི་གྲོས་ཚོགས་འཐུས་མི་གྲངས་30་མཛད་སྒོའི་ཐོག་ཆེད་བཅར་ཞུས་ཡོད་པ་རེད་འདུག་སྐུ་མགྲོན་གཙོ་བོ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ནི་ཀོ་ལཱས་པེག་ས་མཆོག་གིས་རྒྱ་ནག་གཞུང་གིས་བོད་མིའི་རིགས་རྒྱུད་ཀྱི་DNA་ཞེས་པའི་རྒྱུ་ཆ་དེ་བསྡུ་ལེན་མཚོན། བོད་ཕྲུག་རྣམས་གཏན་འཇགས་སློབ་གྲྭ་ཁག་གི་ནང་བཙན་དབང་ཐོག་འཇུག་ནས། བོད་ཕྲུག་རྣམས་རྒྱ་ཧན་མི་རིགས་ཤིག་ཏུ་བསྒྱུར་རྒྱུའི་དྲག་གནོན་ཅན་གྱི་སྲིད་བྱུས་ཁག་ལག་བསྟར་བྱེད་པར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད་འདུག་ཡང་མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་ཨ་མི་རི་ཀའི་དམངས་གཙོ་ཐེབས་རྩ་ཁང་གི་གཙོ་འཛིན་སྐུ་ཞབས་Damon Wilson་མཆོག་གིས། བོད་མི་རྣམས་ཀྱིས་ རང་དབང་དང་དྲང་བདེན་དང་དམངས་གཙོའི་ཆེད་ཡིད་སྨོན་སྐྱེས་པའི་བློ་སྟོབས་དང་སེམས་ཤུགས་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་གི་ཡོད་པའི་སྐོར་སོགས་གསུངས་འདུག་ཡང་གསུམ་བཅུའི་དུས་དྲན་གྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་རྣམ་གཉིས་ཀྱིས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་ཡོད་པ་སོགས་ཀྱི་སྐོར་གནས་ཚུལ་ནང་བཀོད་འདུག། ཨ་མི་རི་ཀའི་མེ་ས་ཆུ་སི་མངའ་སྡེའི་ནང་གནས་སྡོད་བོད་མི་ཚོས་གཟའ་པ་སངས་ཉིན་བོད་མིའི་ངོ་རྒོལ་གྱེན་ལངས་གསུམ་བཅུའི་དུས་དྲན་ཐེངས་64པ་དེ་སྲུང་བརྩི་གཟབ་རྒྱས་ཞུས་ཡོད་འདུག། དེའི་ཉིན་ས་གནས་གྲོང་ཁྱེར་གཞུང་གི་ལས་ཁང་མདུན་བོད་པའི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོ་ཞིག་སྤེལ་ཡོད་པ་དང་། དེའི་ཐོག་གྲོང་ཁྱེར་སྤྱི་ཁྱབ་མུ་ར་ཧེ་ལི་མཉམ་ཞུགས་ཀྱིས་གཏམ་བཤད་ཡང་གནང་ཡོད་འདུག། གྲོང་ཁྱེར་སྲིད་གཞུང་མདུན་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཡས་དེ་ད་ལོ་ཐེངས་གསུམ་པ་དེ་ཡིན་པ་རེད། དེ་རྗེས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ས་གནས་ནང་རྔམ་སྟོན་གྱིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་བྱས་པ་ནས་བཟུང་བོད་མི་ཁྲི་སྟོང་མང་པོའི་ཚེ་སྲོག་ཤོར་ཡོད་པ་མ་ཟད། བོད་ཀྱི་དགོན་སྡེ་དང་སྲོལ་རྒྱུན་གྱི་རིག་གནས་ལ་གནོད་འཚེ་ཚབས་ཆེ་ཕོག་ཡོད་ཅིང་། དེ་བཞིན་སྤྱི་ལོ་2009ལོ་ནས་བཟུང་བོད་ནང་བོད་མི་157ཙམ་གྱིས་བོད་རང་དབང་ཆེད་དང་རྒྱ་ནག་གཞུང་གིས་བོད་ནང་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་ཆེད་སྐུ་ལུས་མེར་སྲེག་བཏང་ཡོད་པ་དང་། ད་རེས་ཀྱི་ངོ་རྒོལ་རྔམ་སྟོན་དེ་ཡང་བོད་དོན་ཆེད་ལུས་སྲོག་བློས་བཏང་གནང་མཁན་ཚོར་དྲན་གསོ་ཞིག་ཡིན་པའི་སྐོར་བོད་མི་མང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱིས་ངོ་རྒོལ་རྔམ་སྟོན་སྐབས་གཏམ་བཤད་སྤེལ་ཡོད་འདུག། ན་ནིང་ཕྱི་ཟླ་12པའི་ནང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཊེཌ་ཡང་དང་ཇེབ་མར་ཀི་ལི། པེ་ཊྲིག་ལི་ཁའེ་གིས་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐད་ཀྱི་ལངས་ཕྱོགས་ཀྱི་གྲོས་འཆར་ཞིག་བཏོན་ཡོད་པ་དང་། གྲོས་འཆར་དེའི་ནང་བོད་དང་རྒྱ་ནག་དབར་ལ་གདོང་ཐུག་གི་གནད་དོན་ཐག་གཅོད་མ་བྱུང་བར། བོད་ཀྱི་ཁྲིམས་མཐུན་གནས་བབ་དེ་བཞིན་རྒྱལ་སྤྱིའི་ཁྲིམས་ལུགས་དོན་ཚན་བཞིན་ཨ་རི་གཞུང་གིས་ངོས་འཛིན་གནང་དགོས་པ་དང་། བོད་མི་ཚོར་རང་དབང་གི་གདེང་སྤོབས་ཡོད་པར་ཁས་ལེན་གནང་དགོས་པ། རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གམ་གང་ཉིད་ཀྱི་སྐུ་ཚབ་དང་གྲོས་མོལ་བྱ་གི་མེད་པར་སྐྱོན་བརྗོད་བྱ་རྒྱུ་དང་། རྒྱ་ནག་གིས་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་ལུགས་ཀྱི་བཤད་སྲོལ་དེར་ཁས་ལེན་མི་བྱེད་རྒྱུ་སོགས་བཀོད་ཡོད་འདུག། གོང་ཞུས་གྲོས་འཆར་དེ་བཞིན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཐུན་མོང་གི་བསམ་ཚུལ་ཡིན་སྟབས། དེས་བོད་ཀྱི་གནད་དོན་ཐག་གཅོད་ཡོང་ཐབས་སུ་གལ་འགངས་ཆེ་བའི་གོམ་སྟབས་སྤོས་པ་ཞིག་ལ་མི་མང་པོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལ་དམིགས་པའི་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའིཀ་གྷེ་ལ་གྷར་ཡིས་ཁ་ཉིན་རྒྱལ་ས་ཝ་ཤིང་ཏོན་གྱི་རྒྱ་ནག་གི་གཞུང་ཚབ་ལས་ཁང་མདུན་བོད་མི་ཚོས་བོད་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་64པ་དེ་སྲུང་བརྩིའི་མཛད་སྒོར་རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བར་སྐྱོན་བརྗོད་གནང་ཡོད་པ་རེད་འདུག། དེ་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མའིཀ་གྷེ་ལ་གྷར་ཡིས་གསུང་བཤད་གནང་བའི་ནང་། བོད་མི་རྣམས་ཀྱིས་རང་དབང་དང་རིག་གཞུང་ཐོག་འཐབ་རྩོད་བྱས་པ་དེར་ངོས་འཛིན་ཞུ་གི་ཡོད་པའི་སྐོར་གསུངས་པ་དང་། དེ་བཞིན་ཁོང་གིས་རྒྱ་ནག་གུང་ཁྲན་ཏང་གཞུང་དེར་འགྱུར་བ་ཏིལ་འབྲུ་ཙམ་ཡང་ཕྱིན་མེད། གུང་ཁྲན་ཏང་དེ་ཉེན་ཚབས་ཤིག་དང་ཁ་བཤད་ལག་ལེན་མེད་མཁན། དབང་ཤུགས་ལ་འདོད་རྔམ་དང་དམར་གསོད་བྱེད་རྒྱུར་དགའ་པོ་བྱེད་མཁན་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད་འདུག། ཡང་སྐུ་ཞབས་གྷེ་ལ་གྷར་ཡིས་ཁོང་རང་ཉིད་ཀྱི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ངོས་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་དང་ཐོག་ནས་གལ་ཆེར་ངོས་འཛིན་གནང་རྒྱུ་དེས་ཨ་མི་རི་ཀའི་མི་མང་ལ་རྒྱ་ནག་གི་གུང་ཁྲན་ཏང་དེ་རྒྱང་ཐག་རིང་བའི་ཉེན་ཚབས་ཤིག་མིན་པའི་བརྡ་ལན་གནང་སྟངས་ཤིག་ཆགས་ཡོད་པའི་སྐོར་གསུངས་འདུག། ཁོང་གིས་མུ་མཐུད་ནས་རྒྱ་ནག་གི་གུང་ཁྲན་ཏང་གིས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདག་ཐོབ་ཐོག་ཉེན་ཚབས་བཟོ་གི་ཡོད། དེ་དག་ནི་སོ་ལྟའི་ལྒང་བུ་གཏོང་རྒྱུ་མཚོན། ཨ་མི་རི་ཀའི་ན་གཞོན་ཚོས་བེད་སྤྱོད་གཏོང་བའི་གློག་ཀླད་འཕྲུལ་འཁོར་བརྒྱུད་ནས་སྟངས་འཛིན་དང་། རྒྱ་ནག་ནས་གཏོང་བའི་དུག་རྫས་ཕེན་ཊ་ནལ་ཟེར་བ་དེས་ལོ་རེར་ཨ་མི་རི་ཀའི་མི་སེར་7000གི་ཚེ་སྲོག་ལེན་གྱི་ཡོད་པ་རེད་ཅེས་གསུངས་འདུག། ཡང་ཁོང་གིས་ཨ་མི་རི་ཀའི་ངོས་ནས་རྒྱ་ནག་དང་ཐེ་ཝན་གྱི་གནད་དོན་སོགས་གནད་དོན་གང་གི་ཐད་དམག་འཐབ་བྱེད་རྒྱུའི་འདོད་པ་ཡོད་མཁན་སུ་ཡང་མེད་ནའང་། བློ་ཕམ་ཞིག་ལ་ཨ་མི་རི་ཀའི་གཞུང་གིས་རྒྱ་ནག་དང་དཔལ་འབྱོར་དང་འབྲེལ་ལམ་བྱེད་པའི་སྲིད་བྱུས་དེར་ལམ་ལྷོང་བྱུང་མེད་སྟབས། ད་ཆ་རྒྱ་ནག་གི་ཚུར་རྒོལ་དེར་གདོང་ལེན་བྱེད་རྒྱུ་ལས་འདས་མེད་པའི་སྐོར་སོགས་བརྗོད་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་ཁག་རེད། རྒྱ་ནག་གཞུང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ཆེད་གྲ་སྒྲིག་བྱེད་བཞིན་པའི་དུས་འདིར། བོད་མིའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་སྒེར་རང་གི་བརྒྱུད་འཛིན་མཁན་ཞིག་འདེམས་སྒྲུག་གནང་ཚེ་གནད་དོན་མང་པོ་ཞིག་རང་བཞིན་གྱིས་ཐག་གཅོད་ཡོང་རྒྱུ་ཡིན་པ། ལོ་རྒྱུས་སྨྲ་བ་པོ་དང་རྩོམ་པ་པོ་ཁ་ལོ་ཏི་ཨར་པི་ཞེས་པ་ཁོང་གིས་སྤྱི་ཟླ་3པའི་ཚེས་11ཉིན། First Post ཟེར་བའི་བརྒྱུད་ལམ་ཐོག་དཔྱད་རྩོམ་ཞིག་སྤེལ་འདུག། གནས་ཚུལ་ནང་བཀོད་པ་ལྟར་ན། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གང་ཉིད་ཀྱིས་མ་འདས་སྤྲུལ་སྐུའི་ལམ་ལུགས་ལྟར་རྒྱུན་འཛིན་མཁན་ཞིག་འདེམས་སྒྲུག་གནང་ཚེ། རྒྱ་ནག་གིས་ཀྱང་ཤོད་ཡས་གང་ཡང་མེད་པ་ཆགས་རྒྱུའི་ཁར། དེས་བཙན་བྱོལ་དུ་ཡོད་པའི་བོད་མི་ཚོ་དང་། དེ་བཞིན་ཧི་མ་ལ་ཡའི་མངའ་ཁུལ་གྱི་ཆབ་སྲིད་གནས་བབ་བརྟན་ལྷིང་ཡོང་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པའི་སྐོར་བཀོད་ཡོད་འདུག། ཉེ་ཆར་རྒྱ་ནག་གི་གོ་ལའི་དུས་བབ་དྲ་རྒྱའི་ཐོག་རྩོམ་སྒྲིག་པས་དཔྱད་གཏམ་ཞིག་སྤེལ་ཡོད་པའི་ནང་། འབྱུང་འགྱུར་༸གོང་ས་མཆོག་གི་ཡང་སྲིད་ངེས་པར་དུ་རྒྱ་ནག་ཏུ་ངོས་འཛིན་བྱེད་དགོས་པ་དང་། བོད་ཀྱི་ཆོས་ལུགས་བྱེད་སྒོ་ཁག་ནི་རྒྱ་ནག་གི་ནང་སྲིད་གནད་དོན་ཡིན་པ་སོགས་བཤད་ཡོད་པའི་ཐད། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས། རྒྱ་ནག་མན་ཇུའི་སྐབས་ནས་ཡང་སྲིད་ངོས་འཛིན་གྱི་སྐོར་ལ་ཐེ་བྱུས་ཀྱི་སྐད་ཆ་རྩ་བ་ནས་མེད་པའི་གོང་ནས། བོད་ནང་བོད་རང་གི་ནང་ཆོས་ཀྱི་འགྲོ་སྟངས་བྱེད་སྒོ་ཁག་གཞི་ལ་བཞག་སྟེ། ལོ་700ལྷག་གི་གོང་ནས་ཡང་སྲིད་ངོས་འཛིན་གནང་སྟངས་བྱུང་བསྡད་ཡོད་པ་དང་། ཕྱིས་སུ་དུས་རབས་17པ་དང་19བར་ཆབ་སྲིད་ཀྱི་སྒྲིག་འཛུགས་ཁག་གིས་བླ་མའི་ཡང་སྲིད་ལ་དོ་སྣང་དང་བེད་སྤྱོད་ཀྱི་རིགས་མང་པོ་ཕྱི་ནང་གང་ས་ནས་བྱས་ཏེ། བླ་མ་ལ་མི་མང་གིས་དད་གུས་ཞུ་བཞིན་ཡོད་པས། བླ་མའི་ནུས་པ་བརྒྱུད་ནས་མི་མང་དབང་སྒྱུར་དང་སོ་སོའི་ཁེ་ཕན་བསྒྲུབ་རྒྱུའི་བསམ་ཚུལ་དེ་ཆབ་སྲིད་པ་ཚོའི་སེམས་ནང་ཏན་ཏན་ཡོང་བསྡད་ཡོད་པ་སོགས་འགྲེལ་བརྗོད་གནང་ཡོད་འདུག། རྒྱ་ནག་གཞུང་གིས་བོད་ཀྱི་སྤྲུལ་སྐུའི་ངོས་འཛིན་གྱི་ཡིག་ཆ་གཏན་འབེབས་ཀྱིས་ཐོག་མཐའ་བར་གསུམ་དུ་རྒྱལ་བའི་ཡང་སྲིད་རྒྱ་ནག་ཏུ་འཁྲུངས་དགོས་པ་དང་། ངོས་འཛིན་གྱི་དབང་ཆ་རྒྱ་ནག་ལ་ཡོད་ལུགས་བཤད་ཀྱི་ཡོད་ན་ཡང་། ༸གོང་ས་མཆོག་གིས་སྤྱི་ལོ་2019ལོའི་སྤྱི་ཟླ་3པའི་ཚེས་1ཉིན་རོའི་ཊར་གསར་ཁང་དུ་བཀའ་ལན་གནང་བའི་ནང་། མ་འོངས་པར་སྐུའི་ཡང་སྲིད་དེ་རང་དབང་རྒྱལ་ཁབ་ནང་དང་རྒྱ་ནག་གཞུང་ནས་ངོས་འཛིན་བྱས་པ་བྱུང་ཚེ། མི་མང་གི་ངོས་ནས་རྒྱ་ནག་གིས་བདམས་པའི་ཡང་སྲིད་དེར་གུས་བརྩི་ཞུ་ཐབས་མེད་པ་དང་། མགོན་པོ་གང་ཉིད་རྒྱ་གར་དུ་མི་ལོ་60ལྷག་རིང་བཞུགས་མྱོང་བས། སྐུའི་ཡང་སྲིད་དེ་ཡང་རྒྱ་གར་རང་དབང་ལུང་པར་འཁྲུངས་སྲིད་པའི་སྐོར་སོགས་བཀའ་སྩལ་ཡོད་པ་རེད། ཡང་རེས་གཟའ་ཉི་མ་ཉིན་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་དེ་སྔོན་རེ་བ་མ་བྱས་པའི་དབུས་གཞུང་གི་དངུལ་ཁང་གི་གཙོ་འཛིན་དང་དཔལ་འབྱོར་བློན་ཆེན་གཉིས་བརྗེ་སྒྱུར་གྱི་ཚབ་ཏུ་རང་འཇགས་བཞག་པའི་གནས་ཚུལ་བྱུང་ཡོད་པ་རེད་འདུག། དེ་ཡང་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུའི་ཐོག་རྒྱ་ནག་གི་དབུས་དངུལ་ཁང་གི་སྤྱི་ཁྱབ་པ་ཡི་ཀང་དང་དཔལ་འབྱོར་བློན་ཆེན་ལིའུ་ཀུན་རྣམ་གཉིས་གོ་གནས་རང་འཇགས་ཐོག་འཇོག་ཡོད་པ་རེད་འདུག། རྒྱ་ནག་གི་Pinpoint Asset Management ཞེས་པའི་དངུལ་རྩིས་ལས་ཁང་དེའི་དཔལ་འབྱོར་དབྱེ་ཞིབ་པ་ཀྲང་ཀྲི་ཝི་ཟེར་བ་ཞིག་གིས། རྒྱ་ནག་གཞུང་གིས་བློན་ཆེན་ལྷན་ཚོགས་ནང་དཔལ་འབྱོར་ཐོག་གི་ཆེད་ལས་བགྲེས་པ་དེ་དག་མུ་མཐུད་ནས་འཇོག་གནང་བ་དེས་བརྡ་ལན་ཡག་པོ་ཞིག་གཏོང་གི་ཡོད་པ་རེད། འཛམ་གླིང་ཁྱོན་ཡོངས་ནང་དཔལ་འབྱོར་གནས་སྟངས་དེ་གདོང་ལེན་བྱེད་དགོས་པ་ཞིག་ཆགས་ཡོད། དཔལ་འབྱོར་དང་དངུལ་རྩིས་ཐོག་གི་འགོ་ཁྲིད་དེ་བརྟན་པོ་ཞིག་དང་མུ་མཐུད་ནས་གནས་རྒྱུ་དེས་ཁྲོམ་རའི་ཐོག་གི་གདེང་ཚོད་ཤུགས་ཆེ་རུ་གཏོང་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་རེད་ཅེས་བརྗོད་ཡོད་པ་རེད་འདུག། རྒྱ་ནག་གཞུང་གི་དབུས་དངུལ་ཁང་གི་སྤྱི་ཁྱབ་པ་ཡི་ཀང་ཕྱི་ལོ་2018ལོར་གོ་གནས་དེར་བསྐོ་གཞག་བྱུང་ཡོད་པ་དང་། སྔ་ལོ་ཕྱི་ཟླ་10པའི་ནང་ཁོང་རྒྱ་ནག་དམར་ཤོག་གི་དབུས་རྒྱུན་ལས་ཀྱི་ཚོགས་མིའི་ཁོངས་ནང་མེད་སྟབས། རྒས་ཡོལ་དུ་འགྲོ་བའི་ཚོད་དཔག་བྱེད་མཁན་བྱུང་ཡོད་པ་མ་ཟད། ཟླ་བ་སྔོན་མ་དེར་ཁོང་གི་ཚབ་ཏུ་རྒྱ་ནག་གི་དངུལ་རྩིས་ཀྱི་CITIC Group Corp ཞེས་པའི་ཚོང་གཉེར་ལས་ཁང་དེའི་གཙོ་འཛིན་ཀྲུའུ་ཧེ་ཙིན་ཡིས་ཁོང་གི་ཚབ་བྱེད་པའི་ཚོད་དཔག་གནང་མཁན་བྱུང་ཡོད་པ་རེད་འདུག། ཡང་གནས་ཚུལ་ནང་བཀོད་པར། དེ་སྔོན་ཚོད་དཔག་གནང་བ་བཞིན། རྒྱ་ནག་གི་ཚོང་འབྲེལ་བློན་ཆེན་ཝང་ཝེན་ཀྲའོ་གོ་གནས་མུ་མཐུད་ནས་བཟུང་རྒྱུ་ཡིན་པའི་སྐོར་བཀོད་འདུག། ཨ་རི་དང་དབྱིན་ཡུལ། ཨོ་སི་ཁྲུ་ལི་ཡ་ཡུལ་གྲུ་གསུམ་དབར་རྒྱ་ནག་ལ་ཁ་གཏད་ཆེད་མཚོ་འོག་དམག་གི་གྲུ་གཟིངས་བཟོ་སྐྲུན་ལག་རྩལ་མཉམ་སྤྱོད་ཀྱི་གྲོས་མཐུན་འཇོག་ཆེད་དབྱིན་ཇིའི་སྲིད་བློན་མཆོག་ཨ་རིའི་ནང་ཆེད་ཕེབས་གནང་ཡོད་འདུག། དེ་ཡང་རོའི་ཊར་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བ་ལྟར་ན། དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་གཟའ་ཟླ་བའི་ཉིན་ཨ་རིའི་ནང་ཕེབས་ཐོན་གྱིས་ཨ་རིའི་སྲིད་འཛིན་དང་ཨོ་སི་ཁྲུ་ལི་ཡའི་སྲིད་བློན་རྣམ་གཉིས་དང་མཇལ་འཕྲད་ཀྱིས་ཡུལ་གྲུ་གསུམ་དབར་རྒྱ་ནག་ལ་ཁ་གཏད་ཀྱི་མཚོ་འོག་དམག་གི་གྲུ་གཟིངས་གྲོས་མཐུན་གྱི་ཞིབ་ཕྲའི་གནད་དོན་ཁག་གི་ཐོག་གྲོས་མོལ་གནང་རྒྱུ་ཡིན་འདུག། གཟའ་ཟླ་བའི་ཉིན་དབྱིན་ཇི་གཞུང་གིས་ཡུལ་དེའི་བདེ་འཇགས་དང་རྒྱལ་སྲུང་ཕྱི་འབྲེལ་སྲིད་ཇུས་གསར་པ་ཕྱིར་བསྒྲགས་གནང་རྒྱུ་ཡིན་ཞིང་། དེ་ཡང་དབྱིན་ཡུལ་གྱིས་དེང་སྐབས་འཛམ་གླིང་ནང་ཉེན་ཚབས་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ལ་ཁ་གཏད་ཀྱི་སྲིད་ཇུས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྤྱི་ལོ་2021ལོའི་ལོ་སྟོད་ཙམ་ནས་ར་ཤི་ཡས་ཡུ་ཁུན་དུ་བཙན་འཛུལ་དམག་འཐབ་བྱས་ནས་བཟུང་ནུབ་ཕྱོགས་ཡུལ་གྲུ་ཁག་དང་རྒྱ་ནག་དབར་གྱི་འབྲེལ་ལམ་ཡང་ཛ་དྲག་ཏུ་ཕྱིན་ཡོད་ཅིང་། དབྱིན་ཇི་དང་ཨ་རི། ཨོ་སི་ཁྲུ་ལི་ཡ་ཡུལ་གྲུ་གསུམ་དབར་སྤྱི་ལོ་2021ལོར་ ཨོ་ཀུ་སི་ཟེར་བའི་འཆར་གཞི་སྤེལ་རྒྱུ་ཕྱིར་བསྒྲགས་བྱས་ཡོད་པ་དང་། དེ་ནི་རྒྱ་ནག་གིས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་དམག་དོན་གྱི་སྟོབས་ཤུགས་ཇེ་ཆེར་གཏོང་བཞིན་པར་ཁ་གཏད་ཀྱི་འབད་བརྩོན་གྱི་ཆ་ཤས་ཤིག་ཡིན་ཞིང་། ཨ་རིའི་ས་གནས་སན་ཏི་ཡ་གོ་དུ་ཡུལ་གྲུ་གསུམ་གྱི་དཔོན་རིགས་དབར་ལ་མཇལ་མོལ་གནང་སྟེ། ཨོ་སི་ཁྲུ་ལི་ཡར་རྡུལ་ཕྲན་ནུས་པའི་མཚོ་འོག་དམག་གི་གྲུ་གཟིངས་ཀྱི་ལག་རྩལ་མཁོ་སྤྲོད་གནང་རྒྱུའི་མ་འོངས་ལས་དོན་ཐག་གཅོད་གནང་རྒྱུ་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ལགས་དང་འཆི་མེད་ཡིན། ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ན་གཞོན་ནུས་སྤེལ་ལས་གཞིའི་སོན་རྩ་འཛོམས་རའི་སྐོར་འགན་འཛིན་ཀུན་བཟང་ཚེ་འཕེལ་ལགས་དང་ལྷན་དུ་ཡེ་ཤེས་ཟླ་བ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་ཤེས་ཡོན་གྱི་ལེ་ཚན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་གུས་པ་ཡེ་ཤེས་ཟླ་བ་ཡིན། ད་རིང་གི་ལེ་ཚན་ནང་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ན་གཞོན་ནུས་པའི་ལས་གཞི་དབྱིན་སྐད་ནང་Empowering the Vision་ཡི་འགན་འཛིན་ཀུན་བཟང་ཚེ་འཕེལ་ལགས་དང་ལྷན་དུ། ཨ་ནི་རྒྱ་གར་ནང་བོད་པའི་ན་གཞོན་ཚོའི་ཤེས་ཡོན་གྱི་གོ་སྐབས་འཚོལ་ཐབས་དང་། ད་ག་ནང་བཞིན་གྱི་ཡང་ན་གཞོན་ནུས་པའི་ལས་གཞིའི་ཚོགས་པའི་ངོས་ནས་བོད་རིགས་གཞོན་སྐྱེས་ཚོ་ལ་ཤེས་ཡོན་གྱི་གོ་སྐབས་བསྐྲུན་ཕྱོགས་དང་འབྲེལ་བའི་ཐོག་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་ཀུན་བཟང་ཚེ་འཕེལ་ལགས། ཐོག་མར་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཀུན་བཟང་ཚེ་འཕེལ་ལགས། ད་ལྟ་ད་ན་གཞོན་ནུས་པའི་ལས་གཞི་ཟེར་དེ་ད་དེ་སྔོན་ཕྱི་ལོ་2007ནས་དབུ་འཛུགས་གནང་ཤག་ཨ་ནི་ཐོག་མར་ཁྱེད་རང་གིས་ཡང་ཅིག་དེའི་ཚོགས་པ་དེ་གི་ངོས་ནས་ད་བོད་པའི་སྤྱི་ཚོགས་ཁྲོད་ལ་བོད་རིགས་གཞོན་སྐྱེས་ཚོ་ལ་ཐུགས་ཕན་གསོས་པའི་ཕྱག་ལས་གལ་ཆེ་བ་གཙོ་བོ་གཙོ་བོ་གང་དང་གང་གནང་ཡོད་མེད་དེ་ཅིག་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་བྱེད་དང་། ལགས་རེད། ཡེ་ཤེས་ལགས་ཐུགས་རྗེ་གནང་། ད་ལྟ་ན་གཞོན་ནུས་པའི་ལས་གཞི་ལབ་ཡ་དེ་ད་ལྟ་བར་དུ་ད་ལས་ཀ་གལ་ཆེ་ཤོས་ལབ་པ་ཡིན་ན། ཨ་ནི་ད་ལྟ་མཐོ་སློབ་ཁག་ལ་ཕྲུ་གུ་མཐོ་སློབ་འགྲིམ་ག་སླེབས་དུས་ཙམ་པ། ཨ་ནི་མཐོ་སློབ་ངོ་སྤྲོད་བྱས་རེད། ཨ་ནི་མཐོ་སློབ་ནང་ལ་ད་སློབ་ཚན་ག་རེ་ལེན་དགོས་ཡོད་མེད་དེའི་ལམ་སྟོན་བྱས་ཏེ། དམིགས་བསལ་ད་ལྡི་ལི་ལ་འབྱོར་བ་དང་ལྡི་ལི་ལ་དཔེ་ཤུགས་ཆེན་པོ་བྱས་ནས་ཕྲུ་གུ་ཚང་མ་ལ་ང་ཚོ་གིས་ཟབ་སྦྱོང་སྤྲད་དགོས་ཡོད་རེད། འདི་མིན་པ་ཨ་ནི་ཤུགས་གཅིག་ད་སློབ་གྲྭ་ལ་རྒྱ་དེ་དུས་ཙམ་པ་ཡང་སློབ་གྲྭའི་ནང་ལ་ཡང་སྤྱི་བཏང་སོ་སོ་གི་ནུས་སྟོབས་ག་རེ་ཡོད་མེད། སོ་སོ་གི་དབྱིངས་ག་རེ་ཡོད་མེད། དེའི་དཔག་པའི་ཨ་ནི་ཡང་རྗེས་མ་མ་འོངས་པའི་མདུན་ལམ་ག་རེ་ག་རེ་ཡོད་མེད་དེ་ག་ལ་ལམ་སྟོན་ཡང་ང་ཚོའི་སློབ་གྲྭའི་ནང་ལ་ལས་རིམ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། འདི་མ་ཡིན་པ་ད་ཁ་ཤས་སློབ་གྲྭ་མཐར་མ་འཁྱོལ་བ་དང་ཡང་མཐོ་སློབ་མཐར་མ་འཁྱོལ་བ། ཡང་ན་མཐོ་སློབ་ཐོན་ཚར་ནས་ཡང་ཅིག་གི་ལས་རིགས་ཁག་ལ་ཡང་ལས་མཉམ་ཞུགས་མ་བྱས་ནས་བསྡད་མཁན་དེ་ཚོ་ལ་ཡང་ང་ཚོ་གི་དམིགས་བསལ་ཁོ་རང་ཚོ་གཅིག་དང་གཅིག་བྱས་ནས་ཡང་ཕར་ཚུར་ཁོ་རང་ཚོ་ལ་དེ་ག་ལབ་དགོས་རེད་ད། གོ་རྟོགས་སྤེལ་ཡ་དང་མཉམ་དུ་ཁོང་ཚོས་གལ་སྲིད་ཡང་ཅིག་སོ་སོ་གི་ལག་ཤེས་དང་གལ་སྦྱང་ཡ་ཡིན་ན་དེ་ཚོ་ལ་ང་ཚོས་ཡང་མཐུན་འགྱུར་དང་ཅིག་ལག་ཤེས་སྦྱང་ས་ཡག་པོ་ཅིག་ལ་བཏང་ཡ་དང་དེའི་དཔལ་འབྱོར་གྱི་རྒྱབ་སྐྱོར་དང་དེ་འདྲའི་ཅིག་ཤུགས་ཆེན་པོ་བྱེད་བསྡད་ཡོད་རེད། ལགས་སོ། ཀུན་བཟང་ཚེ་འཕེལ་ལགས། ད་ལྟ་གོང་གསུངས་སོང་། ད་ལྟ་ད་སློབ་གྲྭ་ཁག་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་སློབ་གྲྭའི་ནང་ལོགས་ནས་གཙོ་བོ་གཅིག་དེ་སྔ་སོ་སོ་སློབ་གྲྭ་ཡོད་པའི་སྐབས་སུ་ཡང་ན་གཞོན་ནུས་པའི་ལས་གཞི་ཚོགས་པའི་ངོས་ནས་ད་ཅིག་སློབ་གྲྭ་ལ་ཚུར་དངོས་སུ་ཨ་ནི་ཕེབས་རྗེས། ད་མ་འོངས་པ་ཡང་མདུན་ལམ་དེ་ག་འདྲས་སོ་སོའི་ངོས་ནས་འཚོལ་དགོས་ཀྱི་ཡོད་མེད། ཡང་སོ་སོའི་འདོད་མོས་ཡོད་པའི་སློབ་ཚན་འདི་ཚོའི་ཐད་ལ་རྗེས་མ་མུ་མཐུད་ནས་ཨ་ནི་ག་འདྲས་བསྐྱོད་དགོས་ཀྱི་ཡོད་མེད་དེ་འདྲའི་ལམ་སྟོན་ཤུགས་ཆེན་པོ་ཞིག་གནང་གི་འདུག་རྣམ་པ་ཚོའི་ངོས་ནས་ད་ལྟའི་ཆ་ལ་ཨ་ནི་ཡང་ཅིག་བཙན་བྱོལ་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་གི་ནང་སྐོར་སྐྱོད་གནང་སྟེ་ཨ་ནི་ཡང་ཅིག་སློབ་ཕྲུག་ཚོ་ལ་མ་འོངས་མདུན་ལམ་དང་འབྲེལ་བའི་ཐོག་དེ་འདྲའི་ཡང་དེ་སློབ་ཁྲིད་རེད་ད་ནང་བཞིན་ཁོང་ཚོ་ངོ་སྤྲོད་གནང་གི་ཡོད་ན། རེད་རེད། ད་ད་ལྟ་ཉེ་ཆར་རང་ང་ཚོ་ད་ལྟ་ང་ཚོའི་གི་མདུན་ལམ་སློབ་སྟོན་པ་དང་ང་ཚོ་ཡང་ལས་རིམ་འགན་འཛིན་ཕར་ད་ལྟ་རྒྱ་གར་གྱི་བྱང་ཤར་ཕྱོགས་ལ་ར་ཨ་ནི་སོ་ན་ཌ་དར་ཇི་ལིང་ཀ་ལིམ་པོང་དེའི་སློབ་གྲྭ་ནང་ལ་ཡང་ཕྲུ་གུ་འཛིན་གྲྭ་12དང་10པ་ཡིག་རྒྱུགས་བཏང་བཞིན་པ་དེ་ཚོ་ལ་ཡང་མ་འོངས་མདུན་ལམ་སྐོར་ལ། ཨ་ནི་ཡང་སོ་སོ་གི་སློབ་ཚན་ལེན་ཕྱོགས་རེད། སློབ་ཚན་ལེན་པ་དེ་གི་ཡང་ཅིག་གི་མཐོ་སློབ་ག་རེ་ག་རེ་འགྲིམ་ན་ཡག་པོ་ཡོད་རེད། ཡང་གལ་སྲིད་མཐོ་སློབ་མ་འགྲིམ་པ་ཡིན་ན་ཡང་ག་རེ་ག་རེ་གོ་སྐབས་ཡོད་རེད། དེ་འདྲའི་སྒང་ལ་ད་ད་ལྟ་ཁོང་ཚོས་ལམ་སྟོན་གནང་བཞིན་པ་རེད། ལགས་སོ། ཀུན་བཟང་ཚེ་འཕེལ་ལགས། ད་ལྟ་གོང་ཁྱེད་རང་འདི་གསུངས་སོང་། ད་དམིགས་བསལ་ད་བོད་པའི་སློབ་ཕྲུག་མང་ཆེ་བ་གཅིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་མཐོ་སློབ་ཁག་གི་ནང་ད་ཅིག་མཐོ་རིམ་སློབ་མའི་སློབ་སྦྱོང་དེ་གནང་མུས་ཆགས་བསྡད་ཀྱི་ཡོད་རེད། དེ་མིན་ཡང་དཔེར་ན་ཅིག་རྒྱ་གར་གྱི་ས་ཆ་དཔེར་ན་ད་ལྟ་ད་གུ་ཇུ་རཱཏ་རེད། ད་ནང་བཞིན་གྱི་ཡང་ཏ་མིལ་ནཱ་ཌུ་རེད། དེ་ཚོའི་ནང་ལ་བོད་པའི་སློབ་ཕྲུག་མང་དག་ཅིག་ཡོད་དུས། ཡང་ཁོ་རང་ཚོ་ལ་དཔེར་ན་ཅིག་མཐོ་སློབ་འཚོལ་དང་དེ་ཚོའི་ཐོག་ལ་ཡང་དེ་ཅིག་ཕྱག་རོགས་གནང་སྟངས་དེ་ག་འདྲ་ཡིན་ན། དེ་ལྡི་ལི་ལ་ཡོད་པ་དེ་གཅིག་པ་ཡིན་ན་ག་འདྲ་ཡིན་ན། ལགས་རེད། ང་ཚོས་ད་ རྐང་གཏད་དེ་ང་ཚོ་ད་གཞིས་ཆགས་ས་དེ་ལྡི་ལི་ཡིན་ཙང་ལྡི་ལི་ལ་མཐོ་སློབ་འགྲིམ་བཞིན་མཁན་དེ་ཚོ་དང་ཡང་ན་ལྡི་ལི་ལ་མཐོ་སློབ་མེད་པ་ཡིན་ནའི་ད་ཐོག་མར་མཐོ་སློབ་འཚོལ་ག་སླེབས་དུས་ལྡི་ལི་བརྒྱུད་འགྲོ་དགོས་ཡོད་ར། ཁོང་ཚོ་ལྡི་ལི་ལ་ཕེབས་ཤོག་རིང་ག་ལ་ཡང་ཁོང་ཚོ་ལམ་སྟོན་བྱས་རེད། ཨ་ནི་ད་ལྟ་ལྷོ་ཕྱོགས་ཕྱོགས་དུ་བ་ལ་ད་ལྟ་བོད་པའི་གི་སློབ་ཕྲུག་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་མཉམ་དུ་ང་ཚོ་རྒྱུན་གཏན་ནས་འབྲེལ་བ་ཡོད་རེད། ཨ་ནི་ཁོང་ཚོ་གི་ཕྱག་རོགས་མང་ཆེ་ཁོང་ཚོ་གནང་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་ལ་ཁ་པར་བརྒྱུད་ནས་ད་ཡང་དྲ་ཐོག་ཏུ་ནས་ང་ཚོ་ལ་འབྲེལ་བ་བྱུང་བ་ཡིན་ན་ང་ཚོས་ཡང་ང་ཚོ་གང་ཤེས་ཤེས་ཀྱི་རོགས་པ་བྱས་ད་དེ་མིན་པ་ཡིན་ན་ཨ་ནི་ས་གནས་ས་ཐོག་ལ་སུ་གིས་ཅིག་གི་ལམ་སྟོན་བྱེད་ཤེས་མཁན་དེ་ཚོ་ང་ཚོ་འབྲེལ་བ་ཡོད་རྒྱུ་མཉམ་དུ་འབྲེལ་བ་མཐུད་ནས་ཁོང་ཚོས་རོགས་པ་བྱེད་བསྡད་ཡོད་རེད། ད་ཉེ་ཆར་རང་ང་ཚོ་ཁ་སང་ཕར་ཅན་དི་གར་ཡིན་ཡོད་ལ་Lovely Professional University དེ་ལ་ཕྲུ་གུ་ཡང་སོ་སོ་གི་ད་གློག་ཀླད་དང་དེ་འདྲའི་སྒང་ལ་ཡང་ཅིག་གི་སློབ་སྦྱོང་བྱེད་མཁན་མང་པོ་ཡོད་ཙང་ཡང་ང་ཚོ་ཕར་ལ་དངོས་སུ་ཕར་འགྲོ་ནས་ཡང་ཕྲུ་གུ་དེ་ཚོ་མཉམ་དུ་འཛོམས་ནས་ཡང་སྔོན་ལ་དེ་ནས་ཐོན་བཞག་མཁན་ཕྲུ་གུ་དེ་ཚོའི་ལམ་སྟོན་བྱས་ནས་ད་ཁོང་ཚོར་མིག་དཔེ་མ་བཟུང་ནས་ལམ་སྟོན་བྱས་ད་མཐོ་སློབ་ནང་ག་རེ་བྱེད་དགོས་ཡོད་མེད་ག་རེ་མཉམ་ཞུགས་བྱེད་དགོས་ཡོད་མེད་མཐོ་སློབ་ཐོན་ཚར་ནས་ལས་ཀ་རྒྱ་གར་གྱི་སྤྱི་ཚོགས་ནང་ལས་ཀ་ག་རེ་ག་རེ་གོ་སྐབས་ཡོད་མེད་ཡང་ཁོང་ཚོ་ལས་ཀ་བྱེད་བཞིན་མཁན་ཡང་ཁ་ཤས་ཤིག་ཡོད་རེད། དེ་ཚོ་མིག་དཔེ་ཟེར་ནས་ཨེ་འདྲས་བྱས་ནས་ང་ཚོས་ད་ལས་རིམ་སྤེལ་བཞིན་ཡོད། ལགས་སོ། ད་ལྟ་སྔོན་མ་སོ་སོའི་སློབ་གྲྭ་ཡོད་པའི་སྐབས་སུ་ད་ལྟ་ན་གཞོན་ནུས་པའི་ལས་གཞི་ཚོགས་པ་འདི་གི་ངོས་ནས་ད་ཅིག་གཙོ་བོ་དཔེར་ན་ཅིག་མཐོ་སློབ་ཁག་ལ་ད་ཅིག་སྐྱོད་མཁན་སློབ་ཕྲུག་ཚོ་ལ་ད་ང་ཚོ་སློབ་འཇུག་ཟེར་བ་ར་ཨིན་སྐད་ནང་ཞུས་པ་ཡིན་ན་ཨེཌ་མི་ཤན། དེ་ཚོའི་ཐད་ལ་ཡིན་པ་ཡིན་ནའི་ཅིག་ཕྱག་རོགས་གནང་ཡ་དེ་འདྲས་ཅིག་འབད་བརྩོན་གནང་གི་འདུག་ཨ་ནི་ད་སྤྱིར་བཏང་ནས་ད་ལྟ་རྒྱ་གར་ནང་ཡང་ཅིག་ཚོགས་པ་མང་པོ་ཡོད་པའི་སྐབས་སུ་དེ་སློབ་ཕྲུག་ཚོགས་པ་དེ་ནས་མང་པོ་འདུག་དཔེར་ན་ཅིག་ད་སློབ་ཕྲུག་ཅིག་དཔེར་ན་འཛིན་རིམ་12་ཐོན་པའི་རྗེས་ལ་མཐོ་སློབ་ལ་བསྐྱོད་པའི་སྐབས་སུ་ཨ་ནི་ཁོ་རང་ཚོ་ཡང་སློབ་འཇུག་གནང་སྟངས་ཀྱི་ཐད་ལ་ལམ་སྟོན་གནང་སྟངས་དང་དེ་ཚོ་ཅིག་ད་མདུན་ལམ་སློབ་སྟོན་པ་ཡོད་པ་རེད་བ། སློབ་གྲྭ་ཁག་མང་ཆེ་བ་ན། རེད། ད་ཡང་རྣམ་པ་ཚོའི་ངོས་ནས་ད་དེའི་ཐོག་ལ་ཡང་ཕྱག་ལས་གནང་སྟངས་དེ་ཁོ་རང་ཚོ་དང་མ་འདྲ་བ་དམིགས་བསལ་འདྲ་ག་རེ་ཡོད་ན། ད་ང་ཚོའི་དེ་འདི་རེད། སྤྱིར་བཏང་ད་ང་ཚོའི་གི་སློབ་གྲྭ་ལ་མདུན་ལམ་སློབ་སྟོན་པ་མཉམ་དུ་ང་ཚོའི་འབྲེལ་བ་བཞག་གི་ཡོད་རེད། འདི་མིན་པ་བྱས་ནས་ཡང་ད་ལྟ་སློབ་གྲྭ་མང་པོ་ཅིག་ལ་མདུན་ལམ་སློབ་སྟོན་པ་ཡང་ཁོང་ཚོ་ཕར་ལ་ཅིག་གི་ང་ཚོའི་རི་ཀོ་མེན་ཌི་ལབ་ཀྱི་རེད། ཕར་ཚུར་ཁོང་ཚོ་ལ་སྟོན་ཡ་འདི་ཚོ་ཡང་ང་ཚོའི་གི་མང་པོ་ཅིག་ཡང་ང་ཚོའི་གི་ཚོགས་པའི་བརྒྱུད་ནས་ཡང་ཁོང་ཚོ་ཕར་ལ་ད་ལས་ཀ་རག་བཞག་རྒྱུ་ཡང་མང་པོ་ཡོད་རེད། ཨ་ནི་ཡིན་ནའི་ད་ང་ཚོའི་དམིགས་བསལ་དེ་ག་རེ་ལབ་ན་ང་ཚོ་ལྡི་ལི་ལ་རྟེན་གཞི་བྱས་ཡོད་དུས་ཙམ་པ་མཐོ་སློབ་ཁག་དང་དམིགས་བསལ་ཕྲུ་གུ་དེ་ཚོ་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཙམ་པ་དངོས་སུ་ད་མཐོ་སློབ་ནང་ལ་ག་རེ་ག་རེ་འགྱུར་བ་འགྲོ་གི་ཡོད་མེད་ག་ལབ་ན་ད་སློབ་གྲྭ་ནང་ལ་མདུན་ལམ་སློབ་སྟོན་པ་ཚོ་དངོས་གནས་ཁོ་རང་སློབ་གྲྭ་ཕྲུ་གུ་མང་པོ་ཞེ་པོ་བྱས་ནས་ཁོ་རང་ཚོ་གི་ཕྱག་ལས་གནང་དེ་འདྲས་ཅིག་ག་ལ་ཅིག་སྤྱིར་བཏང་ལམ་སྟོན་ཅིག་ག་ལ་དཔེ་ཤུགས་རྒྱག་བསྡད་ཡོད་རེད། ཡིན་ནའི་ད་དངོས་སུ་མཐོ་སློབ་འགྲིམ་ཡས་དང་དེ་འདྲས་སྒང་ལ་ཡང་ང་ཚོ་མར་ས་གནས་ས་ཐོག་ལ་ཡང་ཏིས་ཅིག་ཉམས་མྱོང་མང་ང་ཡོད་ཙང་ཕྲུ་གུ་དེ་ཚོ་ལ་ཁ་ཐུག་ཁ་ཐུག་ཡང་ཐུགས་ཕན་གསོ་ཡས་དང་དེ་འདྲས་སྒང་ལ་ང་ཚོས་ཕན་ཤུགས་ཆེ་ཐོགས་འདུག་བསམ་གྱི་འདུག་ལགས་སོ། ཀུན་བཟང་ཚེ་འཕེལ་ལགས། ད་ད་ལྟ་ཁྱེད་རང་ད་ལྟ་ཅིག་སྤྱིར་བཏང་ནས་ད་ལྟ་ན་གཞོན་དེ་ནུས་པའི་ལས་གཞི་ཚོགས་པ་འདི་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་ལ་ད་རྟེན་གཞི་བྱེད་སྡོད་ཀྱི་ཡོད་དུས་ཙམ་པ། ཨ་ནི་ད་ཅིག་ལྡི་ལི་ཁུལ་གྱི་ད་ཅིག་མཐོ་སློབ་རེད། ཨ་ནི་དེ་ནང་བཞིན་གྱི་ཡང་ཅན་དི་གར་རེད། དེ་ནང་བཞིན་གྱི་ཊ་མིལ་རེད། ཨ་ནི་གུ་ཇུ་རཱཏ་རེད། དེ་ཚོའི་མཐོ་སློབ་ཀྱི་ཡང་ཅིག་རྣམ་པ་ཚོས་སློབ་ཕྲུག་ཅིག་དཔེར་ན་སློབ་འཇུག་བྱེད་པའི་སྐབས་སུ་མཐོ་སློབ་ཀྱི་གནས་སྟངས་རེད། མཐོ་སློབ་ཀྱི་དཔེར་ན་གནས་ཚད་རེད། རྗེས་མ་ཡང་སློབ་ཕྲུག་དེ་ལ་ཅིག་ཤེས་ཡོན་གྱི་གོ་སྐབས་དེ་ག་འདྲས་བསྐྲུན་མ་བསྐྲུན་ཟེར་དེ། མཐོ་སློབ་ཡང་ཅིག་ཡག་ལོས་ལ་དཔག་པའི་རྣམ་པ་ཚོ་ལམ་སྟོན་གནང་གི་ཡོད་ན་འདི་ག་འདྲས་ན། སྤྱིར་བཏང་ང་ཚོས་ཨེ་འདྲས་རེད་ད། ཕྲུ་གུ་དེ་ཚོ་ལ་མཐོ་སློབ་ཅིག་ཡོད་རེད་བ། དེ་སྤྱིར་བཏང་རྒྱ་གར་ནང་ལ་དེང་སང་མཐོ་སློབ་ད་ཡག་ཤོས་ལབ་ནས་ད་ང་ཚོ་ཡག་ཤོས་ལབ་ཡ་དེ་ད་འགྱུར་བ་ཐེབས་བསྡད་ཡོད་རེད་བ། ཡིན་ནའི་མཐོ་སློབ་དེ་དྲག་ག་ད་རྒྱུན་རིང་མང་པོ་ཅིག་ནང་ལ་ཡང་མཐོ་སློབ་དེ་ཅིག་གི་དེ་ནང་ལ་ཕྲུ་གུ་ཡག་པོ་ཐོན་སླེབས་མཁན། སློབ་སྦྱོང་ཡག་པོ་དེ་ཡོད་རྒྱུ་དེ་ཚོ་ང་ཚོས་ཡང་ཁོང་ཚོ་ལ་ངོ་སྤྲོད་བྱེད་དགོས་རེད། ད་ང་ཚོ་འདི་ཡག་ཤོས་རེད་དེ་ལ་འཛུལ་དགོས་རེད་ཞུ་གི་ཡོད་མ་རེད། ག་ལ་ན་མཐོ་སློབ་ཁ་ཤས་ལ་ཡང་སོ་སོ་གི་སློབ་ཚན་དང་དཔག་པའི་སོ་སོ་གི་ཡང་ཤེས་ཚད་དང་དེ་འདྲའི་སྒང་ལ་ཡང་དབྱིངས་དང་དཔག་པའི་ཡང་མཐོ་སློབ་ཁ་ཤས་སྤྱིར་བཏང་མིང་མེད་ན་ཡང་ཡག་པོ་འདི་ཡོད་རེད། སློབ་ཚན་ད་ག་རང་ལ་ཡང་ཡོད་རྒྱུ་འདི་དེ་ཡིན་ཙང་ང་ཚོའི་ཕྲུ་གུ་དེ་ཚོ་ལ་གང་མང་མང་གིས་ཅིག་ངོ་སྤྲོད་བྱས། མཐོ་སློབ་ལྡི་ལི་གཅིག་པོ་མ་རེད། མཐོ་སློབ་ག་ས་ག་ལ་ངོ་སྤྲོད་བྱས། ཨ་ནི་ས་གནས་སོ་སོ་ག་བ་ལ་འགྲོ་ཡ་འདོད་པ་ཡོད་ནས་དེའི་ནང་ལ་ཡང་མཐོ་སློབ་ཡག་ལོས་དང་དེ་འདྲ་བྱས་ནས་ཕྲུ་གུ་ལ་ཅིག་བསམ་བློ་བཏང་ཡ་ཕྲུ་གུ་སོ་སོ་གི་དེ་ནས་ཅིག་ཉམས་ཞིབ་བྱས་ནས་ར་ཨ་ནི་སོ་སོ་ཐག་གཅོད་ཡ་དེ་ང་ཚོས་དཔེ་ཤུགས་རྒྱག་བསྡད་ཡོད། གཞན་ང་ཚོས་ཡང་དེ་ཕྲུ་གུ་ཕར་འགྲོ་ཚུར་འགྲོ་ལབ་ནས་ང་ཚོས་ཁ་ཐུག་ཁ་ཐུག་ལམ་སྟོན་བྱས་ན་ང་ཚོས་ལམ་སྟོན་བྱེད་སྟངས་ཀྱི་ནོར་བསྡད་ཀྱི་རེད་དྲན་གྱི་ཡོད་རྟག་པར། ཨ་ནི་བྱས་ཙང་ད་ང་ཚོའི་གི་ངོས་ནས་གང་ཐུབ་ཐུབ་ཕྲུ་གུ་ལ་ཤེས་ཚད་དང་ཅིག་ཤེས་ཚད་གོང་འཕེལ་བཏང་ཡ་ཞིག་ཏུ་ང་ཚོས་མདུན་ལམ་འདི་བྱེད་བསྡད་ཡོད་རེད། ཡིན་ནའི་ཕྲུ་གུ་གི་ཐག་གཅོད་དེ་ང་ཚོས་གལ་ཆེ་བརྩིས་བསྡད་ཡོད། ལགས་སོ། ཀུན་བཟང་ཚེ་འཕེལ་ལགས། ད་ཁྱེད་རང་ད་ལྟ་ན་གཞོན་ནུས་པའི་ལས་གཞི་ཚོགས་པ་དེ་གི་འགན་འཛིན་ཆགས་ཀྱི་ཡོད་དུས་རྣམ་པ་ཚོའི་ངོས་ནས་ཡང་ཅིག་ལོ་ལྟར་རེ་བཞིན་ད་དམིགས་བསལ་གྱི་ད་ཅིག་ལས་རིམ་ཟེར་བ་ར། དེ་གཙོ་བོ་གཙོ་བོ་ག་རེ་གི་ཡོད་མེད་འདི་ངོ་སྤྲོད་ཞིག་གནང་རོགས་བྱེད་ད། ལགས་འོང་། ང་ཚོ་གི་ད་གཙོ་བོ་ལས་རིམ་འདི་འདི་རེད། ད་ལྟ་ང་ཚོ་ བོད་པའི་གི་ད་ག་ལབ་རེད། མདུན་ལམ་སློབ་སྟོན་བྱེད་ཡོད་ར། དེ་ང་ཚོ་ཤུགས་ཆེ་ཤོས་རེད། ད་Tibetan Career Service ལབ་ཡ་ཅིག་ཡོད་རེད། དེ་འདི་ན་སློབ་གྲྭ་ཐོག་ལ་རེད། ད་ལྟ་ང་ཚོ་ITI་ལག་ཤེས་སྦྱང་ས་ལ་ཡང་ཁོང་ཚོ་ལས་ཀ་ཅིག་ལ་ཕར་འགྲོ་དགོས་ཡོད་ན་ལག་ཤེས་སྦྱང་ཡ་ལ་ལས་ཀ་རེ་ཟུ་མེ་བྲིས་སྟངས་ཡིན་ནའི་རེད། ཉམས་མྱོང་གི་ཡིག་ཆ་ཡོད་ར། དེ་ཚོ་བཟོ་སྟངས་ཡིན་ནའི་རེད། ཨ་ནི་དེ་མིན་པ་བྱས་ནས་ད་མཐོ་སློབ་ཐོན་ཚར་ནས་ཡང་ག་རེ་བྱེད་དགོས་ཡོད་མེད། མཐོ་སློབ་འགྲོ་མཐོ་རིམ་འགྲོ་སྟངས་རེད། ཡང་མཐོ་སློབ་ཐོན་ཚར་ནས་ལས་ཀ་ཅིག་བྱེད་དགོས་ན་ལས་ཀ་ལ་ཡང་ག་བ་ལ་ལས་ཀ་ཅིག་མཉམ་ཞུགས་བྱེད་དགོས་ན་ག་འདྲས་བྱེད་དགོས་ཡོད་མེད་དེ་གར་ཤུགས་ཆེན་པོ་ཞིག་རྒྱག་བསྡད་ཡོད་རེད། གཉིས་པ་དེ་ང་ཚོ་གི་Bridging Bridge ལབ་ནས་ཡོད། ད་Building Bridges ལབ་ནས་ང་ཚོ་གི་རྒྱ་གར་སློབ་མ་དང་ང་ཚོ་རྒྱ་གར་ནང་རྟེན་གཞི་བྱས་ཡོད་དུས་རྒྱ་གར་དང་བོད་པའི་སློབ་ཕྲུག་བར་དུ་ལ་ཕར་ཚུར་འབྲེལ་བ་བཟོ་ཡ་དེ་སློབ་གྲྭ་མང་པོ་ཅིག་ལ་ད་དམིགས་བསལ་རཱཇ་པུར་གཡས་གཡོན་ལ་སྔོན་མ་ང་ཚོ་ལས་ཀ་མང་པོ་བྱས་རེད། རཱཇ་པུར་སློབ་གྲྭ་དང་Columbus School ལབ་ཡ་འདུག་ད་དེ་འདྲའི་བར་དུ་ལ་ང་ཚོ་གི་དཔེ་འབྲེལ་བ་ཤུགས་ཆེན་པོ་ཅིག་བྱས་བསྡད་ཡོད་རེད། ཨ་ནི་དེ་མིན་པ་བྱས་ནས་ད་ལྟ་པུ་ནེ་ལ་ཡང་ནས་པཉྩ་ག་ནི་ལ་ང་ཚོ་གི་ཡང་ཉི་མ་10་གི་ཕར་ལ་དེ་ཡོད་རེད། ཟབ་སྦྱོང་ཕྲུ་གུ་རྟག་པར་10་ཅིག་བཏང་དགོས་རེད། དེ་ནས་ཕར་མུམ་བྷའི་ལ་ཡང་ང་ཚོ་གི་གཞོན་སྐྱེས་ནང་ལ་ཡང་དབང་པོ་སྐྱོན་ཅན་ལབ་དགོས་རེད། ད་དམིགས་བསལ་གྱི་ཡང་ཅིག་ཁོ་རང་ཚོ་བསམ་སྟངས་དང་དེ་འདྲའི་ཡོད་པ་དེ་ཚོ་ཡང་ཕར་མུམ་བྷའི་ལ་ཡང་ང་ཚོ་གི་ADAPT ལབ་ནས་ཚོགས་པ་ཅིག་ཡོད་རེད། དེ་ལ་ཡང་ང་ཚོ་ཕྲུ་གུ་བདུན་ཕྲག་དྲུག་ཅིག་ཕར་ལ་ཡང་ཕར་རང་བསྡད་ནས་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཅིག་སྤྲད་བསྡད་ཡོད་རེད། དེ་Building Bridges ནང་ང་ཚོ་ཤུགས་རྒྱག་བསྡད་ཡོད། ཨ་ནི་གསུམ་པ་དེ་ང་ཚོ་ད་ལྟ་GTPN ལབ་ནས་Global Tibetan Professional Network ལབ་ནས་ང་ཚོ་བོད་པ་གཞོན་སྐྱེས་ནང་ལ་སྔོན་མ་ཡིན་ན་ང་ཚོ་སློབ་གྲྭ་དང་དུ་བ་ལ་ད་ཕལ་ཆེར་ཅིག་ང་ཚོ་ཅིག་ཁ་ལོ་རེ་ཤེས་ཡོན་ལྡན་པ་ང་ཚོ་མིག་དཔེ་ལྟ་ས་ལབ་དུས་ཙམ་པ་རྒྱ་གར་དང་དབྱིན་ཇི་དང་དེ་འདྲའི་མང་པོ་ཅིག་མཐོང་བསྡད་ཡོད་རེད། ཡིན་ནའི་དེ་གི་ཕྲུ་གུ་དེ་ཚོ་ལ་སོ་སོ་གི་ཤེས་ཚད་དང་སོ་སོ་གི་འཇོན་ཐང་དེ་ཚོ་ཁ་ཐུག་ཅིག་ཕར་ཚུར་མཐུད་ཐུབ་ཀྱི་ཡོད་མེད་དེ་ད་ང་སློབ་གྲྭ་ག་ཚོད་ང་ཏོག་ཙམ་དོགས་པ་ཡོད། དེ་ཡིན་ཙང་ད་ལྟ་ང་ཚོ་GTPN ལབ་དུས་ཙམ་བོད་པའི་གཞོན་སྐྱེས་དངོས་གནས་ཁོ་ར་སོ་སོ་ག་ལ་ད་ཅིག་རིགས་གཅིག་རྐང་འཛིན་བྱེད་མཁན་དེ་ཚོའི་སྒང་ལ་ཕྲུ་གུ་དེ་ཚོ་སློབ་གྲྭ་ཁྲིད་ནས་ར། ཨ་ནི་ཁོ་ཚོ་ལ་མིག་དཔེ་སྟོན། ཁོ་ཚོ་སློབ་གསོ་བྱེད། དེ་འདྲའི་role model ལབ་ར་ང་ཚོ་མིག་དཔེ་ལྟ་ས་དེ་འདྲའི་ཅིག་བཟོ་ཡས་ཀྱི་ལས་གཞི་ཤུགས་ཆེན་པོ་ཅིག་ཡོད་རེད། འདི་ནང་ལ་ད་ང་ཚོ་གི་ཉེ་ཆར་རང་ང་ཚོ་གི་ད་ནམ་རྒྱུན་ཡིན་ན་ལོ་རྟག་པར་ལ་GTPN picnic ལབ་ནས་ང་ཚོ་འཛོམས་དགོས་རེད། ཨ་ནི་འཛོམས་ནས་ཨ་ནི་རྗེས་མ་ག་རེ་ཡར་རྒྱས་གཏང་དགོས་འདུག་ཨ་ནི་དེའི་སྒང་ལ་ཡང་ཁོ་རང་ཚོ་ཅིག་གི་professional ཁོ་རང་ཚོ་ནང་ལོགས་ལ་ཡང་ཕར་ཚུར་འབྲེལ་བ་བཟོ་ཡས་ད་དེ་འདྲའི་གི་ཤུགས་ཆེན་པོ་བྱེད་བསྡད་རེད། ད་བཞི་པ་དེ་ང་ཚོ་ད་ལྟ་fellowship ལབ་ནས་ཅིག་ལས་རིམ་ཞིག་འགྲོ་བསྡད་ཡོད་རེད། དེ་fellowship དེ་ང་ཚོ་སྤྱིར་བཏང་གི་career service ནང་འགྲོ་བསྡད་ཀྱི་འདུག་ཅིག་ལམ་སྟོན་སྒང་ལ། དེའི་ནང་ལ་ཡང་ན་ཕྲུ་གུ་དེ་ཚོ་སོ་སོའི་ལག་ཤེས་ག་རེ་སྦྱང་ཡ་འདོད་པ་ཡོད་ན། སོ་སོ་ཡང་ན་སློབ་སྦྱོང་ག་རེ་འཕར་མ་བྱེད་ཡ་འདོད་པ་ཡོད་ན་དེ་ལ་ང་ཚོ་ཡང་དངུལ་ཁྲལ་ཕྲན་བུ་ཅིག་སྤྲད་ནས་ཁོང་ཚོ་བྱེད་ཡའི་གོ་སྐབས་སྤྲད་བསྡད་ཡོད་རེད། ད་ད་ལོ་སྤྱི་ཟླ་དྲུག་པ་ལ་ང་ཚོ་ད་ལྟ་མན་ཇུ་ཊི་ལ་བསམ་ཡས་གླིང་ལ་རང་ད་ལྟ་community hub ལབ་ར་ང་ཚོ་མཉམ་དུ་ལས་ཀ་བྱེད་co-working space ཡོད་རྒྱུ་བྱས། ང་ཚོ་ཡིག་ཚང་ཡང་རྟེན་གཞི་བྱས། དེ་འདྲ་བྱས་ན་ང་ཚོ་མན་ཇུ་ཊི་ལ་བཙུགས་བཞག་ཡོད། དེ་ལ་ཡང་ན་ཕྲུ་གུ་གཞོན་སྐྱེས་མང་པོ་ཅིག་ཉིན་ལྟར་ཡང་ང་ཚོ་ལ་ཐུག་འབྲེལ་བ་ཤུགས་ཆེ་ཅིག་བྱུང་དུས་ག་ལ་མན་ཇུ་ཊི་ལ་དེ་ཕར་ཚུར་འགྲོ་ས་གི་ད་ཐུག་ས་རུ་ཆགས་ཡོད་ར། དེ་གི་མང་པོ་ཅིག་སླེབས་འདུག་འདི་སྒང་ལ་ང་ཚོ་དངོས་གནས་བོད་པ་གི་ཤེས་ཡོན་ཅན་དེ་འདྲ་མང་པོ་ཅིག་གི་ལག་ཤེས་ཡག་པོ་ཡོད་རྒྱུ་དེ་འདྲ་མང་པོ་ཅིག་ང་ཚོ་འབྲེལ་བ་སླེབས་འདུག་ཁོང་ཚོ་མཉམ་གླེང་མོལ་བྱས་ནས་ད་ག་ལོ་ར་བདུན་ཕྲག་གཅིག་ལ་གཟའ་ལྷག་པ་རྟག་པ་རེད། དེ་ནས་གཟའ་པ་སངས་ལ་དེ་འདྲ་ཅིག་ང་ཚོ་གི་ལས་རིམ་མང་པོ་ཅིག་འགྲོ་བསྡད་ཡོད། ལགས་སོ། ད་ལྟ་གོང་ལ་ད་ལས་རིམ་ཆ་ཚང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཚང་མ་ཅིག་ད་ཅིག་སློབ་ཕྲུག་རང་ལ་དགོས་མཁོ་དང་སློབ་ཕྲུག་རང་གི་ད་ཅིག་ཡར་རྒྱས་དང་དེ་དམིགས་ཏེ་བཟོས་པ་ཤ་སྟག་ཆགས་བསྡད་ཀྱི་འདུག་བ། ད་ལྟ་འདི་ནང་ལོགས་ནས་ད་ལྟ་ཡང་འདི་ཅིག་ང་ཚོ་ཅིག་གཙོ་འདོན་བྱེད་ཀྱི་ཡིན། ད་ལྟ་འདི་སློབ་ཡོན་ཕུལ་ཡས་ཞིག་འདུག་ལ་fellowship འདི་དཔེར་ན་ཅིག་སློབ་ཕྲུག་ནི་ཚོ་ད་འདི་སུས་དཔེར་ན་ཅིག་ད་དེ་ལ་ཅིག་དེབ་སྐྱེལ་བྱས་པ་ཡིན་ནའི་རེད། ནང་བཞིན་གྱི་ད་ཅིག་ཡང་ཁོ་རང་ལ་འདི་དགོས་མཁོ་འདི་དངོས་གནས་ཡོད་མེད་དེ་རྣམ་པ་ཚོས་གཟིགས་གནང་གི་ཡོད་ན་འདི་ག་འདྲ་ཡིན་ན་ལགས། རེད། ད་ང་ཚོ་fellowship དེ་གི་དམིགས་ཡུལ་གཙོ་བོ་དེ་འདི་རེད། ད་ལྟ་གཞོན་སྐྱེས་ད་ཁ་ཤས་མཐོ་སློབ་འགྲིམ་མ་ཐུབ་པ་མཐོ་སློབ་བཞག་པ་ནས་བྱུང་ཡོད། ཁ་ཤས་སློབ་གྲྭ་ཐོན་ནས་ཡང་ཅིག་སློབ་གྲྭ་མཐར་མ་འཁྱོལ་བ་ནས་བྱུང་ཡོད་རེད། ཡང་ན་སློབ་གྲྭ་ཐོན་ནས་མཐོ་སློབ་འགྲོ་མ་ཐུབ་མཁན་ནས་བྱུང་ཡོད་རེད། དེ་ཚོ་ལ་ང་ཚོ་ཏོག་ཙམ་ཅིག་ཁོ་རང་ཚོ་ལ་ཡང་ཅིག་གོ་སྐབས་སྤྲད་བསྡད་ཡོད། ཁོ་རང་ཚོ་གི་འཆར་གཞི་དེ་ང་ཚོ་ལ་གསལ་པོ་དགོས་ཡོད་རེད། ད་གལ་སྲིད་ལག་ཤེས་ཅིག་གི་ཚིག་ཇ་བཟོ་ཡ་གི་འདི་འདྲ་གི་ལག་ཤེས་ཅིག་སྦྱང་ཡ་ཡིན་ན་འདི་ལ་ང་ཚོ་རྒྱབ་སྐྱོར་100%བྱེད་ཀྱི་རེད། ཡིན་ནའི་ཁོ་རང་གི་ཚིག་ཇ་བཟོས་ནས་རྗེས་མ་ག་པར་ལས་ཀ་བྱེད་ཀྱི་ཁོ་རང་ཚོའི་འཆར་གཞི་ཡོད། དེ་འདྲའི་སྒང་ལ་ང་ཚོས་ཀྱི་སྐད་ཆ་དྲིས་ནས་ཨ་ནི་ཁོ་རང་ཚོ་ལ་གདམ་གྱི་ཡོད་རེད། ཡིན་ནའི་ད་དེང་སང་ད་ལྟ་གསར་པ་ཅིག་ད་ལོ་ལོ་ལ་ང་ཚོ་ཅིག་རིགས་གཅིག་རྐང་འཛིན་སྒང་ལ་སློབ་སྦྱོང་བྱེད་མཁན་ཡོད་ན་སྤྱི་ཚོགས་ལ་དགོས་མཁོ་ཡོད་རྒྱུ། ད་དཔེར་ན་ཆ་བཞག་ན་horticulture ལབ་འདྲ་ཅིག་གི་རྩི་ཤིང་འདེབས་ལས་བྱས་འགྲོ་དང་མེ་ཏོག་འདེབས་ལས་བྱས་འགྲོ་དང་ཡང་ན་ད་ཕྱུགས་རིགས་སྨན་པ་ལབ་ར་སེམས་ཅན་གྱི་སྨན་པ་འདྲ་ཡང་སྤྱི་ཚོགས་ནང་ཏོག་ཙམ་ཉུང་ཤས་ཤིག་ཡིན་ཙང་ཡང་འདི་འདྲའི་སྒང་ལ་ཡང་སློབ་སྦྱོང་བྱེད་མཁན་ཡོད་ན་ང་ཚོ་དམིགས་བསལ་གྱི་ཁོ་རང་ཚོ་fellowship སྤྲད་དང་དེ་འདྲའི་གི་འཆར་གཞི་ཞིག་བྱས་ཏེ་ཡོད། ལགས་སོ། ཀུན་བཟང་ཚེ་འཕེལ་ལགས་ད་ལྟ་གོང་ལ་འདི་གསུངས་སོང་། ད་ལྟ་འདི་པུ་ནེ་ལ་ད་ལྟ་ཡང་ཅིག་ད་ཟབ་སྦྱོང་རྣམ་པ་ཐོག་ནས་སློབ་ཕྲུག་10་བཏང་གི་ཡོད་གསུངས་སོང་། ད་འདི་ཟབ་སྦྱོང་རང་ཡིན་མིན་ད་ལྟ་ངས་ཤེས་ཀྱི་མེད། ཡིན་པས་ནས་རྣམ་པ་ཚོའི་ངོས་ནས་ཡང་ཅིག་སློབ་ཕྲུག་རང་ལ་ཅིག་དགོས་མཁོ་དང་འབྲེལ་བའི་ཐོག་ལ་ཟབ་སྦྱོང་ག་ཚོད་ཕུལ་གནང་གི་ཡོད་ན་ཡང་དེ་ནང་གལ་ཆེ་ལོས་འདྲ་ཅིག་ཡོད་ན། རེད། ད་ཟབ་སྦྱོང་གཙོ་བོ་དེ་ང་ཚོ་འདི་རེད། ད་ལྟ་སྤུ་གུ་དེ་ཚོ་གི་སོ་སོ་གི་ཤེས་ཚད་ལ་ད་སོ་སོ་གི་ལེགས་པའི་ཆ་ག་རེ་ཡོད་མེད། སོ་སོ་ག་རེ་ལ་དབྱིངས་ཡོད་མེད་བརྗོད་ར་དེ་གི་དགོས་མཁོ་ཧ་གོ་ཡ་ཆེད་དུ་ང་ཚོ་ཟབ་སྦྱོང་དེ་སློབ་གྲྭ་ལ་ཤུགས་ཆེན་པོ་ཅིག་སྤེལ་བསྡད་ཡོད་རེད་ལོ་ད། ཨ་ནི་དེ་མཉམ་དུ་ཟབ་སྦྱོང་གཅིག་དེ་ད་ལྟ་ལག་ཤེས་སྦྱང་ཡས་དེ་ཚོ་ལ་ཡང་ལས་ཀ་ཅིག་གི་ལ་སྙན་ཞུ་རྒྱག་དུས་ཙམ་པ་སྙན་ཞུ་རྒྱག་སྟངས་དང་དེ་འདྲའི་སྒང་ལ་ཡང་ཅིག་ང་ཚོ་job readiness ལབ་ཡོད་ར། དེ་འདྲའི་ཅིག་གི་ཟབ་སྦྱོང་སྤྲད་བསྡད་ཡོད་རེད། ད་ལྟ་པུ་ནེ་ལ་ཡ་དེ་ང་ཚོ་ཟབ་སྦྱོང་ལ་ནས་ད་སྤུ་གུ་དེ་ཚོ་ཕར་ལ་དེ་རང་རེད། རྒྱ་གར་སྤུ་གུ་དེ་ཚོ་མཉམ་དུ་གྲོས་བསྡུར་བྱས་བྱས། ཨ་ནི་སོ་སོ་སོ་ཡི་ཡང་བསམ་བློ་བཏང་ཡ་དང་དེ་འདྲའི་གོ་སྐབས་ཅིག་ཁོར་ཡུག་གསར་བ་ཅིག་དེ་འདྲའི་གི་ད་ང་ཚོའི་ཟབ་སྦྱོང་རང་ད་མ་ད་ཁོ་རང་ཚོ་མཉམ་དུ་འབྲེལ་བ་བྱས་ནས་collaboration ལབ་ཡོད་ར། ཁོ་རང་ཚོ་མཉམ་ལས་བྱས་ནས་ལས་ཀ་བྱས་ཀྱི་དེ་འདྲའི་འབྲེལ་བ་ཅིག་ཟབ་སྦྱོང་ཅིག་འགྲོ་བསྡད་ཡོད་རེད་ལགས། ལགས་སོ། གོང་ལ་ཀུན་བཟང་ཚེ་འཕེལ་ལགས་འདི་ཞིག་གསུངས་སོང་། ད་ལྟ་རྒྱ་གར་སློབ་ཕྲུག་དང་བོད་པའི་སློབ་ཕྲུག་བར་ཕན་ཚུན་ད་བསམ་བློ་བརྗེ་རེས་རེད། དང་ཆེན་གྱི་ཕན་ཚུན་ཡང་དཔེར་ན་ཅིག་ད་ཅིག་ཡང་ཁོར་ཡུག་དེ་མ་འདྲ་བ་ཅིག་ཡིན་དུས་ཡང་དེ་ཚོ་རྒྱུས་མངའ་ཡོང་བ་ལ་ཐུགས་ཕན་གསོ་གི་ཡོད་རེད། ད་ལྟ་དེ་དཔེར་ན་ཅིག་ག་ལ་པུ་ནེ་ལ་ཕར་དེ་སློབ་ཕྲུག་བཏང་ན་ཡང་དེ་ཡང་ཅིག་གཙོ་བོ་ཡང་ཅིག་རྒྱ་གར་སློབ་ཕྲུག་དང་བོད་པའི་སློབ་ཕྲུག་ཕན་ཚུན་བར་གྱི་བསམ་ཚུལ་བརྗེ་རེས་རེད། ཕན་ཚུན་ཡང་ཐུགས་འདྲིས་ཡོང་ཡང་ཆེད་དུ་ཆགས་བསྡད་ཀྱི་འདུག་བ། ཨ་ནི་ཀུན་བཟང་ཚེ་འཕེལ་ལགས་ཀྱིས་ད་ཅིག་བརྒྱུད་རིམ་ནང་ཅིག་གཟིགས་པ་ཡིན་ན་བོད་པའི་སློབ་ཕྲུག་དང་རྒྱ་གར་སློབ་ཕྲུག་བར་ད་ཅིག་ཁྱད་པར་གཙོ་བོ་དེ་ག་རེ་མཐོང་གི་ཡོད་ན། ད་ངའི་ཁྱད་པར་དེ་ད་ག་ལབ་རེད། ཁྱད་པར་དེ་གཙོ་བོ་ད་དེ་འདྲ་རོ་ཞིག་མཐོང་གི་འདུག་ཤེས་ཚད་སྒང་ལ་ད་ར་བོད་པའི་སློབ་ཕྲུག་གྱོང་མི་ཡོད་མ་རེད། ག་དུས་ཡིན་ནའི་སློབ་སྦྱོང་ཡག་ཐག་ཆོད་ཡོད་རེད། བསམ་སྟངས་དང་སྤྱོད་ལམ། སྤྱི་ཚོགས་ཀྱི་བྱེད་སྟངས་འགྲོ་སྟངས་ལ་ཅིག་གི་སྤྱི་ཚོགས་ལ་ཤ་ཞེན། ཨ་ནི་དེ་འདྲའི་སྒང་ལ་ད་བོད་པ་དཔེ་ག་ལབ་རེད། འདྲ་འདྲ་ནང་མ་འདྲ་ཅིག་ཡོད་རེད། ཡིན་ནའི་ང་ཚོ་བོད་པ་གི་ད་སྤྱི་ཚོགས་འཚར་ལོངས་བྱུང་སྟངས་ཡིན་ནའི་སྤྱི་ཚོགས་ཀྱི་ག་འདྲས་ཅིག་གི་ཅིག་འགྲིག་གི་མེད་ན། དེ་ནང་ལ་ངས་དེ་འདྲས་ཅིག་མཐོང་སོང་། ཅིག་གདེང་ཚོད་མ་སླེབས་ཡ་བྱོས་ར། དེ་ང་ཚོས་ད་ཤུགས་རྒྱག་ས་གཙོ་བོ་ཅིག་ཆགས་བསྡད་ཡོད་ར། སྤུ་གུ་དེ་ཚོ་ལ་སྡིངས་ཆ་མང་པོ་ཅིག་མེད་པ་བྱས། ཨ་ནི་གདེང་ཚོད་མ་སླེབས་ནས། ཨ་ནི་ད་ལྟ་ང་ཚོ་དེ་ན་community hub དེ་ལ་མ་འཇུ་ཊི་ལ་བཙུགས་ཡོད། དེ་ལ་གཟའ་པ་སངས་ལ་ང་ཚོ་open mic ལབ་ནས་ང་ཚོ་སྤུ་གུ་སུ་སླེབས་ནས་གཞས་བཏང་བ་ཡིན་ནའི་ཁོ་རང་ཚོ་སོ་སོའི་ཚོར་བ་བཤད་ཡིན་ནའི་དེ་འདྲས་ཅིག་སྡིངས་ཆ་ཅིག་བསྐྲུན་ཡའི་ཐབས་ཤེས་བཏང་དུས་སྤུ་གུ་དེ་ཚོ་ལ་ང་ཚོ་གི་དཔེ་གདེང་ཚོད་འབྱོར་བ་དེ་ཅིག་བོད་པ་སྤྱི་ཚོགས་ནང་འདང་གི་མི་འདུག་བསམ། འཛིན་གྲྭ་ནང་ལ་ཡིན་ནའི་རྒྱབ་རྒྱབ་ལ་བསྡད་ཡ་འགྲོ་ད། ཅིག་ང་ཚོ་ཅིག་ཚོགས་འདུ་རུ་ཚོགས་པ་ནས་རྒྱབ་ལ་བསྡད་ཡ་འགྲོ་ད། ཨ་ནི་དྲི་བ་མ་བསྐུར། དྲི་བ་བསྐུར་ན་གཅིག་གིས་གཅིག་ལ་འཕྱ་ལད་རྒྱག་གི་རེད་བསམ་ཡ་ད། དེ་འདྲས་ཀྱི་གདེང་ཚོད་འདང་གི་མི་འདུག་བསམ་གི་འདུག་གཞན་གདེང་ཚོད་དེ་ཡོད་པ་ཡིན་ན། ང་ཚོ་རྒྱ་གར་དང་ད་འདྲ་འདྲ་ཕར་བཞག་ང་ཚོ་བོད་པ་སྤུ་གུ་གང་ལ་ཡག་ག་འདྲ་ཆགས་ཡོད་རེད་བསམ། གང་ལ་ན་ང་ཚོའི་གི་ཉམས་མྱོང་ནང་ལ་ད་ལྟ་རྒྱ་གར་གྱི་སྤྱི་ཚོགས་ནང་ལ་ལས་ཀ་བྱེད་བསྡད་མཁན་ཀམ་པ་ནི་འདུག་བ་ལ་ར། དེ་འདྲའི་གི་ལས་ཀ་བྱེད་བསྡད་མཁན་འདྲ་མང་པོ་ཡོད། ཁོང་ཚོ་ནང་བོད་པ་ལས་ཀ་བྱེད་མཁན་འདུག་དངོས་གནས་དང་པོ་འགོ་ཚུགས་ཙམ་པ་དཀའ་ངལ་འཕྲད་ཞིག་བྱེད་སྟངས་ཅིག་ཁ་ལོ་རིག་གཞུང་དང་དེ་འདྲ་བྱས་ན་ཡང་སོ་སོ་གི་འགྲོ་སྟངས་ཨ་ནི་སྐད་ཆ་བཤད་སྟངས་དེ་འདྲ་འཆམ་མཐུན་དང་ཨ་འདྲའི་སྒང་ལ་དཀའ་ངལ་འཕྲད་དུས་ཙམ་པ་ཕྱིས་སུ་ད་ནང་ལོགས་ལ་ད་དངོས་གནས་ལས་རིགས་མཉམ་ཞུགས་བྱས་ཚར་ནས་mainstream ནང་འགྲོ་ཚར་དུས་ཨ་ནི་ཁོང་ཚོ་དངོས་གནས་གཟེངས་སུ་ཐོན་པ་ཅིག་ལས་ཀ་སྤྲད་མཁན་ཡིན་ནའི་བོད་པ་དེ་མ་འདྲ་འདུག་ད་དངོས་གནས་ཁོ་རང་ལས་ཀ་བྱས་ན་ཧུར་ཐག་པ་ཐག་བྱེད་ཀྱི་འདུག་ད་ཤེས་ཚད་ཡག་པོ་འདུག་བསམ་བློ་བཏང་སྟངས་ཡག་པོ་འདུག་དེ་འདྲ་ཡིན་ངས་མང་པོ་གོ་སོང་། ངས་འོ་དེ་གི་བོད་པ་དེ་ད་མ་འདྲ་ཅིག་ད་འདུག་བསམ་གི་འདུག་ངས། ལགས། ད་གོང་གསུངས་སོང་ཀུན་བཟང་ཚེ་འཕེལ་ལགས་ཀྱིས་ད་བོད་པའི་སློབ་ཕྲུག་དང་རྒྱ་གར་སློབ་ཕྲུག་བར་ཁྱད་པར་གཙོ་བོ་གཅིག་ཁྱད་པར་ཟེར་ནའི་རེད། ད་བོད་པའི་སློབ་ཕྲུག་གི་མ་འདང་བའི་ཆ་དེ་ད་གདེང་ཚོད་དེ་ཆགས་ཀྱི་འདུག་བ། ད་འདི་དཔེར་ན་ཅིག་སློབ་ཕྲུག་ཅིག་ལ་ད་ཅིག་སྡིངས་ཆའི་སྒང་ལ་བཀའ་མོལ་གནང་ཡིན་པ་ཡིན་ནའི་རེད། ད་ནང་བཞིན་གྱི་ཡང་ཅིག་ལས་ཀའི་གོ་སྐབས་སྒང་ལ་སོ་སོས་ཡང་ཅིག་དེ་ལ་ཅིག་ཡང་ཧམ་པ་བཤད་དགོས་ཡ་ནི་བཟོ་རིགས་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ། དེ་ཚོ་ད་གང་གདེང་ཚོད་མ་འདང་དུས་རང་བཞིན་གྱིས་ད་ཅིག་རྗེས་ལུས་ཐེབས་པའི་རྣམ་པ་རུ་ཅིག་མངོན་ཡོང་གི་འདུག་ད་ཡིན་པས་ནས་ཕྱིས་སུ་རིམ་པས་ཅིག་གོམས་པ་ཡིན་ན་ཡང་བོད་པའི་སློབ་ཕྲུག་དེ་གས་དེ་ཅིག་གདེང་ཚོད་སླེབས་ཡིན་ན་ཡང་གཟེངས་སུ་ཐོན་ཡ་གནས་སྟངས་ཆགས་ཀྱི་འདུག་སྟེ། ད་ཅིག་གཞི་རྩ་གཙོ་བོ་འདི་ད་ཅིག་ཁྱེད་རང་གིས་བོད་པའི་སློབ་ཕྲུག་ཅིག་འཚར་ལོངས་བྱེད་པའི་བརྒྱུད་རིམ་ནང་ལོགས་ནས་ཁོ་རང་ལ་གདེང་ཚོད་མེད་པའི་རྒྱུ་རྐྱེན་གཙོ་བོ་དེ་ག་པར་གཟིགས་ཀྱི་ཡོད་ན། ད་ཅིག་ཁོར་ཡུག་རོ་ཅིག་ལ་ཁྱེད་རང་གིས་གཟིགས་ཀྱི་ཡོད་ན་ག་འདྲས་ཡིན་ན། གདེང་ཚོད་མ་འདང་ཡ་དེ་སྤྱིར་བཏང་ད་ང་ཚོ་གི་སྔོན་མ་ནས་ཅིག་གི་འཚར་ལོངས་བྱུང་དུས་ནས་ད་བོད་པའི་སྤྱི་ཚོགས་རང་ལ་འཚར་ལོངས་བྱུང་དེ་བྱེད་དུས་ཕྱི་ལོགས་ལ་མཐོང་རྒྱ་ཐོས་རྒྱ་ཞེ་དྲག་ཉུང་ཉུང་རེད། ད་སྔོན་མ་གཅིག་ད་ང་ཚོ་གི་གནས་སྟངས་དེ་ཅིག་མ་འདྲ་ཅིག་ཆགས་བསྡད་དུས་ཙམ་པ་ཁོ་འཚར་ལོངས་ཡར་བྱུང་དུས་ཙམ་པ། ཡིན་ནའི་ད་ད་ལྟའི་ཆ་ལ་ད་ཏོག་ཙམ་ཡར་རྒྱས་འགྲོ་གི་རེད། གང་ལབ་ན་ཕྱི་ལོགས་ལ་ཕྱི་གི་འགྲོ་སྟངས་འགྲོ་ལུགས་རེད། ཡིན་ནའི་ད་ཕྲུ་གུ་མང་པོ་ཅིག་ཡང་ད་བོད་ནས་སླེབས་མཁན་མེད་པ་ཡིན་ཙང་རྒྱ་གར་ལ་སྐྱེ་རྒྱུ་ཡིན་ཙང་གུང་སེང་དེ་ཚོ་ཕར་ཚུར་འགྲོ། གུང་སེང་འགྲོ་དུས་ཙམ་པ་རྒྱལ་ས་དུ་བ་ལ་ཡང་འགྲོ་སྟངས་འགྲོ་ལུགས་དེ་ཚོ་མང་པོ་ཅིག་ཤེས། དེ་འདྲ་བྱས་ནས་ད་ལྟ་དེང་སང་ཡར་རྒྱས་ཅིག་འགྲོ་གི་ཡོད་རེད་དེ། ཡིན་ནའི་ང་ཚོ་ཅིག་རྒྱུ་རྐྱེན་གཙོ་བོ་དེ་ཅིག་གི་ག་ཚོད་ཀྱི་ཕྲུ་གུ་ལ་ཅིག་གི་མཐོང་རྒྱ་ཐོས་རྒྱ་ཅིག་ཡོད་ར། exposure དེ་ཏོག་ཙམ་ཅིག་ག་ཚོད་ཀྱི་མང་ང་སྤྲད་ཐུབ་ན་ དེ་ཅིག་རྒྱུ་རྐྱེན་ཅིག་ཡག་པོ་ཅིག་མཐོང་གི་འདུག་འདི་གི་རང་བཞིན་གྱི་ཕར་ཅིག་གདེང་ཚོད་སླེབས་ཀྱི་ནུས་པ་ཅིག་ཐོན་ཐུབ་ཀྱི་རེད་བསམ་གྱི་འདུག་འདི་མིན་པ་བྱས་ནས་གཅིག་ཡང་སྤྱི་ཚོགས་ནང་ལ་ད་ང་ཚོ་རང་གི་ཡར་རྒྱས་བཏང་ཐུབ་ཡ་དེ་ག་རེ་ལབ་ན། ཨ་ནི་གཞོན་སྐྱེས་ཅིག་ཡར་ལངས་སྐད་ཆ་བཤད་པའི་སྐབས་སུ་སྐད་ཆ་འགྲིག་མིན་ལ་མ་ལྟོས་པར་རེད་བ། གཞོན་སྐྱེས་དེ་ལ་ཕྱག་ལས་རྒྱག་ཡ་ཅིག་ཡོད་ར། དེ་ཉུང་ཉུང་བྱས། སུ་གཅིག་གིས་ཡར་ཐོན་ནས་ཅིག་བྱས་པ་ཡིན་ནའི་ར་དེ་ཚོ་ལ་དཔེ་ད་དགའ་མོས་བྱས་ནས་ར་ཁོ་རང་ཚོ་ལ་གཅིག་གྱུར་གདེང་ཚོད་སྤར་ཡ་གི་དེ་འདྲས་ཀྱི་ང་ཚོ་སེམས་ཤུགས་སྤར་ཐུབ་ན་དེ་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ལགས་ཀུན་བཟང་ཚེ་འཕེལ་ལགས། ད་ལྟ་སྤྱིར་བཏང་ནས་ད་ལྟ་དེ་ན་གཞོན་ནུས་པའི་ལས་གཞིའི་ཚོགས་པ་འདི་ད་ལྟའི་ཆ་ལ་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་བསམ་ཡས་གླིང་གཞིས་ཆགས། ད་ང་ཚོས་སྟབས་བདེ་བོ་ཞིག་ཞུས་པ་ཡིན་ན་མཇ་ནུ་ཀ་ཊི་ལ་དེར་རྟེན་གཞི་ཆགས་ཡོད་རེད། དེ་སྔོན་ལིས་ཅིག་ཡང་ལྡི་ལི་མཇ་ནུ་ཀ་ཊི་ལ་ལིས་ཐག་རིང་པོ་དེ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལྟ་མི་སྒེར་ལ་རྣམ་པ་ཚོའི་ངོས་ནས་ད་ལྟ་སོན་རྩ་ཧབ་ལབ་ནས་ད་གཙོ་བོ་ཅིག་འདིར་བཞག་བོད་པའི་གཞོན་སྐྱེས་ཚོ་ལ་ཅིག་སེམས་འགུལ་ཐེབས་ཡ་རེད། དང་བཞིན་ཁོ་རང་ཚོའི་ཡང་མདུན་ལམ་དང་འབྲེལ་བའི་ཐོག་ལ་ཡང་ད་ཉམས་མྱོང་ཡོད་པའི་གི་ད་ཅིག་ཡང་བོད་པའི་གཞོན་སྐྱེས་རེད། དང་བཞིན་གྱི་ཡང་རྩོམ་པ་པོ་རེད། ཡང་ཤེས་ཡོན་ཅན་རེད། ཁོ་རང་ཚོ་གི་བཀའ་མོལ་གནང་བྱས་དེ་འདྲས་ཅིག་རྣམ་པ་ཚོ་གི་རེས་གཟའ་ལྷག་པ་འཆར་ཅན་ལ་ལས་གཞི་ཞིག་སྤེལ་གྱི་འདུག་བ། ལས་གཞི་འདིའི་མིང་ག་རེ་ཡིན་པ་དང་ད་བར་དུ་ལས་གཞི་སྤེལ་བ་དེ་ཚོ་སྤྱི་ཡོངས་ནས་ག་འདྲས་བྱུང་ཡོད་ན། ད་སོན་རྩ་ཧབ་དེ་ད་ཁྱེད་རང་གིས་ཞུ་བ་ནང་བཞིན་ང་ཚོ་གི་ད་ཡིག་ཚང་དང་མཉམ་དུ་ཨ་ནི་སྤུ་གུ་དེ་ཚོ་གི་ལས་རིམ་ག་རེ་ཡོད་ན་ཚོགས་ས་བྱས། ཨ་ནི་སྤུ་གུ་ཡང་སོ་སོ་སོ་སློབ་སྦྱོང་བྱེད་སྙིང་གི་འདོད་པ་ཡོད་ན་ཨ་ནི་རིན་པ་ཉུང་ཉུང་ཅིག་སྒང་ལ་ཡང་ཕ་གི་ལ་སློབ་སྦྱོང་བྱེད་གོ་སྐབས་ཡོད་པ་དེ་འདྲས་ཀྱི་མཐུན་རྐྱེན་མང་པོ་ཅིག་ཡོད་རེད། ཨ་ནི་གཟའ་ལྷག་པ་ལ་ང་ཚོ་གི་ལྷག་དཀར་ཅན་ཞུ་དགོས་རེད། ད་ལྷག་དཀར་ཝེ་ནེ་སི་ཌེ་ལ་ནི་ཨ་ནི་འདི་གི་ལས་རིམ་ཤུགས་ཆེ་དེ་ང་ཚོ་གཞོན་སྐྱེས་ཉམས་མྱོང་ཅན་ཁྱེད་རང་ཞུ་བ་ནང་བཞིན་དེ་ཚོ་གི་ཅིག་གཏམ་བཤད་བྱས་རེད། ཁོང་རང་ཚོ་མཉམ་དུ་བགྲོ་གླེང་བྱས་རེད། དེ་འདྲས་ཅིག་བྱས་དུས་ཨ་ནི་གཟའ་པ་སངས་དེ་ལ་ཡང་གཞོན་སྐྱེས་འདི་ཚོ་ཕར་ཚུར་ཡང་གཅིག་གིས་གཅིག་ལ་གླེང་མོལ་མང་ང་ཡོང་ཡ་ཆེད་དུ་ཡང་ང་ཚོ་ཏིས་ཅིག་ལྷོད་ལྷོད་མཚམས་མཚམས་ཡང་སོ་སོ་སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ་གི་གློག་བརྙན་ཁ་ཤས་སྟོན་ཡ་བྱས། ཡང་མཚམས་མཚམས་སོ་སོ་སྙན་ངག་སྐྱོར་རེད། ད་དེ་འདྲས་ཅིག་འདུག་ད་འདི་གི་ལས་རིམ་འདི་ག་ལེ་ག་ལེ་ང་ཚོ་གི་བསམ་ཡས་གླིང་ལ་དེ་འདྲས་ཅིག་ཡོད་དུས་ཙམ་པ་ཨ་ནི་གཞོན་སྐྱེས་མང་པོ་ཅིག་གི་དབྱིངས་དང་དགའ་མོས་ཤུགས་ཆེན་པོ་ཅིག་ཡོད་འདུག་དེ་དམིགས་བསལ་ད་ཉམས་མྱོང་ཅན་ཤེས་ཡོན་ཅན་འདི་ཚོ་གི་ཕར་སླེབས་དུས་ཙམ་པ་དངོས་གནས་མན་ཇུ་ཊི་ལ་ལ་དེ་འདྲས་ཀྱི་ཁོར་ཡུག་ཅིག་ཡོད་པ་དེ་དཔེ་ཡག་པོ་ལ་ནི་བསྔགས་བརྗོད་བྱེད་མཁན་ཡང་མང་པོ་བྱུང་སོང་། ལགས་འོང་རེད། ད་མན་ཇུ་ཀ་ཊི་ལ་དེ་སྤྱིར་བཏང་ནས་ད་རྒྱ་གར་ནང་གནས་སྡོད་བོད་མི་ད་འཛོམས་ས་ས་ཆ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་པར་འགྲིམ་འགྲུལ་བྱས་པ་ཡིན་ནའི་མན་ཇུ་ཀ་ཊི་ལ་བརྒྱུད་བྱས་ཕེབས་དགོས་ཀྱི་འདུག་བ། ད་མི་སྒེར་ལ་ཅིག་ཡང་མཚམས་མཚམས་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་མཚམས་རེ་ཡང་ཅིག་ད་ཅིག་ཡང་ལས་མེད་སྒང་ལ་ལྷག་ཡ་གི་གནས་སྟངས་དེ་འདྲ་ཡོང་གི་འདུག་དེ་ཚོའི་ཐོག་ལ་ཡང་རྣམ་པ་ཚོའི་ངོས་ནས་ཅིག་དགོངས་པ་བཞེས་བྱས་ཡང་ཁོ་རང་ཚོ་གི་ཆེད་དུ་རང་ཡང་ཅིག་ལམ་སྟོན་གནང་ཡ་ད་དེ་འདྲ་གི་ལས་གཞི་འདྲ་ཡོད་ན། རེད། ང་ཚོས་ཀྱི་སྤྱི་བཏང་ད་ཕྱག་ལས་མ་གནང་ནས་བཞུགས་མཁན་དང་གཞོན་སྐྱེས་ད་སོ་སོ་གི་ཕྱག་ལས་མ་གནང་ནས་ལ་ནས་སོ་སོའི་མདུན་ལམ་ག་རེ་བྱེད་དགོས་ཡོད་མེད་འདི་སྒང་ལ་ཡང་བསམ་བློ་བཏང་ནས་བཞུགས་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ལ་ང་ཚོ་ཁ་ཐུག་ཕར་ད་ད་ལྟ་དེང་སང་ཁ་ཐུག་ཁ་ཐུག་འབྲེལ་བ་བྱས་འདི་ད་དམིགས་བསལ་བྱུང་ཡོད་མ་རེད། ཡིན་ནའི་ང་ཚོས་ད་གཟའ་ལྷག་གཟའ་ཕུར་བུ་རྟག་པར་ང་ཚོས་ཀྱི་སྤྱི་བཏང་བོད་པའི་སྤྱི་ཚོགས་རེད། ད་དུང་མན་ཇུ་ཊི་ལ་ནང་ལོགས་ལ་ད་དེང་སང་ཚོང་གི་ལྟེ་གནས་ཤུགས་ཆེན་པོ་ཆགས་དུས་ཙམ་པ་དེ་ནང་ལ་ཡང་ཅིག་གི་ལས་ཀ་གི་གོ་སྐབས་དང་དེ་འདྲའི་མང་པོ་ཅིག་ང་ཚོ་གསལ་བསྒྲགས་བྱེད་དུས་སྤུ་གུ་མང་པོ་ཞེ་པོ་ཅིག་གིས་དེ་ལ་མཉམ་ཞུགས་བྱེད་མཁན་ཡོང་གི་འདུག་ཨ་ནི་སྤུ་གུ་ད་ལྟ་བར་དུ་སྤུ་གུ་མང་པོ་ཞེ་པོ་ཅིག་ཡང་ལས་གནས་ག་ས་ག་ལ་ཨ་ནི་སློབ་གྲྭ་ཁག་རེད། ཟ་ཁང་རེད། ག་ས་ག་ལ་ལས་ཀ་གི་གོ་སྐབས་བྱུང་བ་ཡང་ནི་མང་པོ་བྱུང་སོང་། དེ་གི་སྤུ་གུ་ཚུར་ཕ་མ་ཁ་ཤས་ཀྱིས་སྤུ་གུ་ཁྲིད་ནས་ཡང་ལམ་ངའི་སྤུ་གུ་དེ་འདྲས་རེད། ད་རྗེས་མ་འཆར་གཞི་ག་རེ་ག་རེ་བྱས་ན་ཡག་པོ་ཡོད་རེད། དེ་འདྲའི་སྒང་ལ་ཡང་ལམ་སྟོན་ཞུ་ག་སླེབས་མཁན་ཡང་མང་པོ་བྱུང་སོང་ལགས། ལགས། ཀུན་བཟང་ཚེ་འཕེལ་ལགས། ད་ང་ཚོའི་སློབ་གྲྭ་ལ་ཅིག་མདུན་ལམ་སློབ་སྟོན་གནང་པའི་སྐབས་སུ་དེ་སྔ་ཡིན་པས་ན་ད་ཅིག་ད་2000་འདྲ་བ་ལ་ཡིན་པས་ན་གདམ་ག་ཁོ་རང་ཉུང་ཉུང་ཞེ་པོ་རེད། མང་ཆེ་བ་ཅིག་གིས་ད་དཔེར་ན་ཅིག་ག་ལོ་རེད། བཟོ་རིག་ཨིན་ཇི་ནེར་ཟེར་བ་ར། དེ་འདྲས་རེད། དང་བཞིན་གྱི་ད་ཡང་ཨེམ་ཆི་རེད། དེ་ནས་ད་ལྟ་ང་ཚོ་ད་ཡང་དེ་འདྲས་ཀྱི་རྐྱང་རྐྱང་སྒང་ལ་ད་ཅིག་ཤུགས་རྒྱག་ན་ཡག་པོ་ལབ་ནས་ལམ་སྟོན་གནང་བསྡད་ཀྱི་ཡོད་རེད། ད་ཕྱིས་སུ་ད་དེང་སང་འཛམ་བུ་གླིང་འཁྲུག་ཆ་དོད་པོ་འདིའི་སྐབས་སུ་ཡང་ལས་ཀའི་ཁོར་ཡུག་དེ་མ་འདྲ་བ་ཆགས་ཡོད་རེད། དཔེར་ན་ད་ཅིག་ང་ཚོ་དེང་སང་ཡུ་ཊུབ་དྲ་རྒྱའི་སྟེང་ལ་ཡང་ཅིག་བརྙན་ཐུང་བཟོས། འདིའི་གི་ཐོག་ནས་སོ་སོ་ལ་ཡང་རྗེས་འབྲང་པ་མང་པོ་ཡོང་པས་ན་དེའི་ཐོག་ནས་ཡང་འཚོ་བ་སྐྱེལ་བྱས་གནས་ཐུབ་ཡ་གི་གནས་སྟངས་ཆགས་ཀྱི་འདུག་བ། དེ་འདྲའི་གདམ་ག་མང་པོ་ཡོད་པའི་སྐབས་སུ་རྣམ་པ་ཚོའི་ངོས་ནས་ཡང་སློབ་ཕྲུག་ཚོ་ལ་སོ་སོ་དཔེར་ན་སློབ་སྦྱོང་རང་སྒང་ལ་ཁོ་རང་ཚོ་འདུན་པ་ཞུགས་མེད་པ་ཡིན་ན། དེ་མིན་ཡང་ཁོ་རང་ཚོ་གི་ད་དེང་སང་ཡང་ཅིག་ལས་ཀའི་ཁོར་ཡུག་དེ་མ་འདྲ་བ་ཡིན་དུས་དེ་ཚོ་ནང་ལོགས་ནས་གོ་སྐབས་འཚོལ་ལ་སོགས་པའི་སྒང་ལ་ཡང་ཅིག་ལམ་སྟོན་གནང་གི་ཡོད་ན། ད་ང་ཚོས་ཀྱི་ད་སྤྱི་བཏང་ལམ་སྟོན་བྱེད་སྟངས་ཁོ་ར་གི་ང་ཚོ་གི་ད་བྱེད་སྟངས་དེ་ག་འདྲས་ཆགས་བསྡད་ཡོད་ལབ་ན་ནི་ སྔོན་མ་ཡིན་ན་ང་ཚོས་ཁྱེད་རང་གསུངས་པ་ནང་བཞིན་རེད། ཅིག་གི་ལམ་སྟོན་བྱེད་སྟངས་སྐོར་སློབ་གྲྭ་ལ་ད་ང་ཡི་སློབ་གྲྭ་ཡོད་དུས་ཙམ་པ་དེ་འདྲའི་རང་རེད། ཅིག་ག་རེ་ག་རེ་སོ་སོ་སློབ་སྦྱོང་ག་རེ་ཚན་རིག་སྦྱང་བ་ཡིན་ན་ཚན་རིག་གི་ནང་ལ་བཟོ་རིག་སྒང་ལ་སྦྱང་ཡ་ཡོད་རེད། ཨེམ་ཆི་ཆགས་ཡ་ཡོད་རེད། དེ་འདྲའི་སྒང་ལ་ཨ་ནི་ཤུགས་ཆེན་པོ་ཅིག་གི་ཤེས་ཡོན་རང་དང་འབྲེལ་བ་ཡོད་རྒྱུ་གི་མདུན་ལམ་མང་པོ་ཅིག་སྒང་ལ་འགྲེལ་བཤད་སྐྱོན་བསྡད་དགོས་རེད། དེ་ནོར་རེད་ནི་ཞུས་མེད། ཡིན་ནའི་ད་ང་ཚོས་ད་ལྟ་མདུན་ལམ་བྱེད་དུས་ཙམ་པ་ཕྲུ་གུ་དེ་ཚོ་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་ཤེས་ཚད་མཐོ་བོ་སྒང་ལ་སློབ་སྦྱོང་བྱེད་ཐུབ་ཡས་ཀྱི་གོ་སྐབས་ཡོད་རེད། བཟོ་རིག་སྒང་ལ་བྱས་པ་ཡིན་ན་ཨེམ་ཆི་ཆགས་ཡ་ན་དེ་འདྲས་ཀྱི་ཡོད་རེད། ཡིན་ནའི་ད་སོ་སོ་སློབ་སྦྱོང་ལ་དབྱིངས་ཞེ་དྲག་མེད། ད་སློབ་སྦྱོང་ལ་ནས་ད་སྤྱིར་བཏང་ཨེ་ཁ་ཌེ་མིག་ལབ་ཡོད་རེད་བ། ཅིག་ཤེས་ཡོན་རང་ལ་སོ་སོ་གི་ཉམས་ཞིབ་བྱེད་འགྲོ་དེ་དེ་འདྲའི་སྒང་ལ་དབྱིངས་ཞེ་དྲག་མེད་པ་བྱས་ནས་ཡང་བཟོ་རིག་ཁག་ལ་དབྱིངས་འདི་ཞུས་ན། ཡིན་ནའི་དེ་ནང་ལ་ཞར་དང་ཞོར་ལ་ཡང་འཛིན་གྲྭ་12་དེ་ཐོན། མཐོ་རིམ་ཡང་ཞར་དང་ཞོར་ལ་བྱེད་ཡ་དང་དེ་གི་སོ་སོ་ཤེས་ཚད་ཡར་རྒྱས་བཏང་ཡ་དང་དེ་འདྲའི་གི་ང་ཚོ་གི་གོ་སྐབས་ག་རེ་ཡིན་ནའི་ཅིག་གི་ཕྲུ་གུ་དེ་ཚོ་ལ་ད་ལྟ་ཡུ་ཊུབ་ག་ཅིག་ཕྲུ་གུ་དེ་ཚོ་ཅིག་གི་དེ་ག་ལ་བརྙན་ཐུང་བཟོས་ནས་ཡང་འཚོ་བ་སྐྱེལ་དང་དེ་འདྲའི་གི་གོ་སྐབས་མང་པོ་ཅིག་གི་ང་ཚོ་གི་ཁོ་རང་ཚོ་ལ་ལམ་སྟོན་ཅིག་བཞག་བཞག་དགོས་རེད། ལམ་སྟོན་བཞག་དེ་ནི་ཕྲུ་གུ་དེ་ཚོ་ཁོ་རང་ཚོ་བསམ་བཏང་ཡ་གོ་སྐབས་རག་གི་འདུག་ཨོ་ད་ང་འདིའི་སྒང་ལ་ཡག་པོ་ཡོད། དེ་འདྲས་བྱེད་དགོས་ཡོད་ཟེར། ང་གློག་བརྙན་བཟོ་ཡ་ལ་དགའ་བོ་ཡོད། ཡིན་ནའི་གློག་བརྙན་བཟོ་ཡ་དེ་ངེད་ཀྱི་མདུན་ལམ་ནང་ལ་འགོ་བཙུགས་དུས་ཙམ་པ་ང་ཡང་ཏིས་ཅིག་ཞར་དང་ཞོར་ལ་བྱས། དེ་ནས་ཕྱིས་སུ་ཡག་པོ་ཆགས་ན་ང་ཡང་འདི་མུ་མཐུད་ནས་ད་ག་རང་ལ་བྱེད་ཀྱི་ཡིན་ལབ་ཡ། དེ་འདྲས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་དེ་ང་ཚོ་གི་གང་ཐུབ་ཐུབ་ཀྱི་ཕྲུ་གུ་དེ་ཚོ་ལ་བསམ་བློ་བཏང་ཡ་གི་གོ་སྐབས་དང་ཡང་ཅིག་གི་མདུན་ལམ་སློབ་སྟོན་ཡང་ནས་ཡང་དུ་ལེན་ཐུབ་ཡ་གི་གོ་སྐབས་དེ་ང་ཚོ་བཞག་བཞག་ཡོད་ལགས། ལགས་སོ། ཀུན་བཟང་ཚེ་འཕེལ་ལགས། ད་ངའི་དྲི་བ་མཐའ་མ་དེ་འདི་ཡིན། ཀུན་བཟང་ཚེ་འཕེལ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་ན་གཞོན་ནུས་པའི་ལས་གཞི་ཚོགས་པའི་འགན་འཛིན་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ད་ན་གཞོན་ཅིག་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ངོས་ནས་དེ་རིང་ང་ཚོ་རླུང་འཕྲིན་གསན་མཁན་ཚོས་ད་དམིགས་བསལ་ལྷག་པར་དུ་ན་གཞོན་ཚོ་ལ་དམིགས་བསལ་ཅིག་ག་རེ་སོ་སོའི་མདུན་ལམ་དང་འབྲེལ་བའི་ཐོག་ལ་མ་འོངས་པ་ཡང་ཅིག་བསམ་བློ་བཏང་ཕྱོགས་འདིའི་ཐད་ལ་ཨ་ནི་ཡང་ཁོ་རང་ཚོ་ལ་ལམ་སྟོན་གནང་ཡ་མདོར་བསྡུས་གསུང་རོགས་བྱེད་ད། ལགས། ང་ཚོ་གཞོན་སྐྱེས་བོད་པའི་གཞོན་སྐྱེས་དེ་ཚོ་ག་དུས་ཡིན་ནའི་དེ་བསམ་ཡ་མི་འདུག་ད་གནས་སྟངས་ཛ་དྲག་པོ་རེད། གནས་སྟངས་ང་ཚོ་དེ་རྒྱ་གར་ལ་བཞུགས་ཡོད་རེད། སོ་སོ་མི་སེར་ཅིག་མ་རེད། ཡིན་ནའི་དེ་གི་གནས་སྟངས་ཕར་བཞག་ནས་ད་སོ་སོ་ངོས་ནས་ཡང་ཅིག་རྣམ་དཔྱོད་བཏོན་པ་ཡིན་ན་རྣམ་དཔྱོད་བཏོན་ས་མང་པོ་ཅིག་ཤུགས་ཆེན་པོ་ཅིག་ཡོད་པ། ཚོང་ལས་སྒང་ལ་རེད་ནས་སློབ་སྦྱོང་སྒང་ལ་ནས་གོ་སྐབས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་འདུག་ཡིན་ནའི་ད་གཞོན་སྐྱེས་དེ་ཚོ་དམིགས་བསལ་མཐོ་སློབ་ཐོན་དེ་འདྲ་བྱས་ནས་ག་དུས་ཡིན་ནའི་སོ་སོ་གི་མདུན་ལམ་ཅིག་ང་འདི་རང་བྱེད་ཀྱི་ཡིན་ལབ་ཡ་གི་བསམ་བློ་སླེབས་ཐུབ་ཡ་གི་རེ་ཟུང་མ་གཏོགས་དཔེ་ཁག་པོ་རེད། དེ་ཡིན་ཙང་ཉིན་ལྟར་རེ་བཞིན་སོ་སོ་ག་རེ་ཡག་པོ་ཡོད་མེད་དེ་ཅིག་སོ་སོ་སོ་སྦྱངས་ནས་འགྲོ་བསྡད་ཡིན་ཙང་ཨ་ནི་ཅིག་གི་ཞེ་དྲག་གི་ཅིག་ལས་ཀ་མ་བྱས་ནས་བསྡད་ཡ་དང་དེ་འདྲའི་སྒང་ལ་དུས་ཚོད་ཕལ་ཆེར་འཕྲོ་བརླག་འགྲོ་གི་རེད་བསམ་གྱི་འདུག་ཨ་ནི་དེ་བྱས་ཙང་ལས་ཀ་ག་རེ་ཡིན་ནའི་ཆུང་ས་ག་རེ་ཡིན་ནའི་དེ་ལ་ཉམས་མྱོང་བསགས། དེ་ནས་ཡང་ཤེས་ཚད་ཅིག་ཡོང་དུས་ཙམ་པ་ཨོ་ང་འདི་རིགས་ལ་ང་དངོས་གནས་བྱས་ན་ང་འདི་ལ་དགའ་བོ་མི་འདུག་ང་ཕན་འབྲས་བྱས་ན་ཡག་ག་ཡོད་ས་རེད། དེ་འདྲའི་གི་ཉམས་མྱོང་བསགས་ཡི་བསགས་ཡི་གོ་སྐབས་བྱས་པ་ཡིན་ན་ང་ཚོ་གི་གོ་སྐབས་མ་འདང་བ་གི་བཀོད་ཅིག་མི་འདུག་བསམ་གྱི་འདུག་ད་ག་རེ་ཡིན་ནའི་བྱས་པ་ཡིན་ན་ཨ་ནི་ཅིག་དཔལ་འབྱོར་ཐོག་ནས་ཡིན་ནའི་ག་རེ་ཡིན་ནའི་ཨ་ནི་ང་ཚོ་ནང་བཞིན་གྱི་བོད་པའི་ཚོགས་པ་མང་པོ་ཞེ་པོ་ཅིག་གི་གནད་འགག་མ་འདྲ་མ་འདྲ་ལ་ཕྱག་ལས་གནང་བསྡད་མཁན་ཡོད་རེད། དེ་ཡིན་ཙང་ང་ཚོ་ལ་འབྲེལ་བ་བྱས་ནས་དེ་ང་ཚོས་གལ་སྲིད་འཇོན་ཐུབ་པ་ཡིན་ན་ང་ཚོས་རོགས་པ་བྱེད། དེ་མེད་ན་ཡང་ཕར་ཚུར་ག་བ་ལ་འབྲེལ་བ་མཐུད་དགོས་ན་འབྲེལ་བ་མཐུད་རེད། ཡ་བོད་གཞུང་ལ་འབྲེལ་བ་མཐུད་དགོས་ན་ག་བ་མཐུད། བྱས་ཙང་ད་ང་ཚོ་གཞོན་སྐྱེས་ཚོ་སེམས་ཤུགས་ཆག་ཡ་མི་འདུག་མུ་མཐུད་ནས་ཅིག་བྱས་པ་ཡིན་ན་དངོས་གནས་བོད་པའི་གི་ད་ཞབས་འདེགས་སྒྲུབ་པའི་སྦྱོར་བ་སྤྱི་ཚོགས་ལ་ཡག་པོ་བྱུང་ཡས་དེ་སོ་སོ་ཧྲ་ཏག་ཏག་ཅིག་ཆགས་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་དངོས་སུ་ཞུགས་དགོས་མེད་ནའི་ར་ཕུགས་ལ་རང་བཞིན་གྱིས་སྤྱི་ཚོགས་ལ་ཞབས་འདེགས་དང་སྤྱི་ཚོགས་ལ་ཡག་པོ་ཅིག་ཡོང་ཐུབ་ཡས་དེ་ངེས་གཏན་རེད་བསམ་གྱི་འདུག་ལགས། ལགས་སོ། ཀུན་བཟང་ཚེ་འཕེལ་ལགས། དེ་རིང་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ། ལགས་འོ་ཐུགས་རྗེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ལས་ཁང་གིས་ཐེངས་འདིའི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་འཆི་མེད་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ།